བྱང་ཆུབ་སེམས་དཔའི་ཚུལ་ཁྲིམས་གསུམ་ཞེས་པ་ལ། ཉེས་སྤྱོད་སྤོང་བའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་ཞེས་པའི་ནང་ནས་གསུམ་པ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཞེས་པ་ནི་ཟེར་བ་རེད། དང་པོ་དེ་མཚན་ཉིད་རེད། གཞན་དོན་སྒྲུབ་པའི་ཕྱིར། དེ་དང་འགལ་བ་གཞི་དང་བཅས་པ་སྤོང་བའི་སེམས་རྒྱུན་ཆགས་པ་ཟེར་ཏེ། དེ་ནས་གཞན་དོན་སྒྲུབ་པའི་ཕྱིར་ཟེར་དུས། སེམས་ཅན་གཞན་གྱི་དོན་སྒྲུབ་པར་བྱ་བའི་ཆེད་དུ། དེ་དང་འགལ་བ་ཟེར་དུས། གཞན་དོན་སྒྲུབ་པ་ལ་བར་ཆད་བྱེད་མཁན། ལུས་དང་ངག་གི་མི་དགེ་བ་བདུན་དང་། གཞི་ཟེར་ན་དེའི་རྒྱུ། ཨ་ནི་ཉོན་མོངས་དང་བཅས་པ་རྣམས་ཚང་མ། སྤོང་བའི་སེམས་པ་རྒྱུན་ཆགས་པ་ཟེར་ན་ག་དུས་ཡིན་ན་ཡང་ངས་སྤོང་བསམ་པ་ལྟ་བུའི་ཨ་ནི་བསམ་བློ་དེ་ལ་ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་གྱི་རེད་ཟེར་བ་རེད། དེ་རྒྱུན་ཆགས་པ་ཟེར་ན། བར་མ་ཆད་པ་རྟག་ཏུ་ཡོད་པའི་དོན་དག་འདྲ་བོ་རེད། ཡིན་ན་ཡང་ངས་སྤོང་དགོས་ངས་སྤོང་དགོས་བསམ་པ་ལྟ་བུའི་དངོས་སུ་དྲན་དགོས་ཀྱི་མ་རེད་དེ། སེམས་ཀྱི་རྒྱུན་འདྲ་བོ་དེ་སྤོང་སེམས་ཀྱི་རྒྱུན་འདྲ་བོ་དེ་བར་མ་ཆད་པ་ཡོད་དགོས་ཀྱི་རེད་ཟེར་བ་རེད། མདོར་ན། སེམས་ཅན་གཞན་གྱི་དོན་དག་སྒྲུབ་པ་ལ་འགྲོ་བའི་སྐབས་སུ། དེ་ནི་གཞན་དོན་བྱེད་པ་ལ་བར་དུ་གཅོད་མཁན། ལུས་ངག་གི་མི་དགེ་བ་བདུན་ལྟ་བུ་དང་དེའི་རྒྱུ། ཉོན་མོངས་དེ་ཚོ་ངས་སྤོང་བསམ་པའི་བསམ་བློ་བར་མ་ཆད་པ་གཅིག་ཡོང་བསྡད་པ་དེ་ལ་ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་གྱི་རེད་ཟེར་བ་རེད། ད་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་གསུམ་པོ་དེ་ནང་ནས་སྤྱིར་བཏང་ནས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་གསུམ་ཆར་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། གཞན་དོན་ལ་ཐུག་འགྲོ་དུས་གང་ལ་གདམ་ག་རྒྱག་དགོས་རེད་ཟེར་བ་རེད། དཔེར་ན། དང་པོ་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་ཡོད་པའི་ནང་ནས། ད་སྤྱིར་བཏང་ནི་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་གལ་ཆེན་པོ་རེད། ཡིན་ན་ཡང་གཞན་དོན་ལ་ཐུག་སོང་ན། ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་བློས་བཏང་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། དེ་ནས་མི་གཞན་གཅིག་བསད་བཞག་ན། ཕན་ཐོགས་ཀྱི་འདུག་ན་བསད་རྒྱུ་རང་རེད་ཟེར་བ་རེད། དཔེར་ན་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་ཉམས་ལེན་བྱེད་པའི་སྐབས་ལ་མི་གཞན་བསད་ཆོག་གི་ཡོད་མ་རེད། ད་ཡིན་ན་ཡང་མི་གཞན་དེ་བསད་ན་གཞན་དོན་ཡག་པོ་ཆགས་ཀྱི་ཡོད་པ་ཡིན་ན་དེ་ནི་བསད་དགོས་རེད། དེ་དུས་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་བློས་བཏང་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཉམས་ལེན་བྱས་པ་རེད། འོ་དེ་འདྲ་རེད་བ། ཡང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལས་ཀྱང་ལྷག་པ་སེམས་ཅན་གཞན་གྱི་དོན་ཡོང་གི་ཡོད་པས་ན། དགེ་བ་ཆོས་སྡུད་ཚུལ་ཁྲིམས་དེ་བློས་བཏང་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཉམས་ལེན་བྱེད་དགོས་རེད་ཟེར་བ་རེད། ད་ཁོ་ཚོ་རིམ་པ་འགྲོ་སྟངས་འདྲ་བོ་དེ་འདྲ་རེད། འདིའི་སྐོར་བཤད་ཀྱི་འདུག་དེ་ལ་ཟེར། དེ་ལ་ཟེར་དེའི་ནང་ནས་ཟེར་བ་རེད། ད་ཚུལ་ཁྲིམས་གསུམ་ཡོད་པ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་གསུམ་ཡོད་པ་དེ་ལ་དེའི་ནང་ནས། ཨ་ནི། ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་ཟེར་མཁན་དེ་སྤྱིར་བཏང་ནས་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། ཏན་ཏན་ཡར་རྒྱས་གཏང་དགོས་རེད། འདི་ཡར་རྒྱས་བཏང་མ་ཐུབ་ན་སངས་རྒྱས་ཀྱི་གོ་འཕང་ཡང་ཐོབ་ཡ་ཡོད་མ་རེད་ཟེར་བ། ཡིན་ན་ཡང་གཞན་དོན་དུ་གྱུར་ན་ཟེར། ཡིན་ན་ཡང་གཞན་དོན་བྱེད་པའི་སྐབས་སུ། དེ་ནས་སྲོག་འདྲ་བོ། གཞན་གྱི་སྲོག་འདྲ་བོ་བཅད་དགོས་པ་ལྟ་བུ། བཅད་ན་དེ་ནས་ཕན་ཐོགས་པ་ལྟ་བུ་ཡོང་བ་དང་། མི་ཚངས་སྤྱོད་བྱས་བཞག་པ་ཡིན་ན་གཞན་ལ་ཕན་ཐོགས་པ་ལྟ་བུ་དེ་འདྲའི་གཞན་དོན་འདྲ་བོ་ཆགས་ཀྱི་ཡོད་པ་ཡིན་ན། རང་གི་ཚུལ་ཁྲིམས་དང་འགལ་ཡང་། རང་གི་སྡོམ་པའི་ཚུལ་ཁྲིམས་དང་འགལ་ཡང་སྟེ། རང་གིས་སྔར་ཁས་བླངས་པའི་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་དང་འགལ་བ་ཆགས་ཀྱི་ཡོད་པ་ཡིན་ན་ཡང་། གཞན་དོན་ཆགས་ཀྱི་ཡོད་པ་ཡིན་ན། དེ་ནི་མི་གི་སྲོག་བཅད་པ་ལྟ་བུ་དང་། མ་བྱིན་པ་ལེན་པ་ལྟ་བུ་དང་། མི་ཚངས་པ་སྤྱོད་པ་ལྟ་བུ་དང་། ཨ་ནི་མི་ཆོས་བླ་མའི་རྫུན་བཤད་པ་ལྟ་བུ། དེ་ནི་ཕམ་པ་བཞི་ཡང་སྤྱོད་པ་ཡིན་ན་སྐྱོན་གང་ཡང་ཡོད་མ་རེད། དེ་བྱེད་ཆོག་གི་རེད་ཟེར་བ་རེད། ཕམ་པ་བཞི་ཟེར་དེ། དགེ་སློང་གི་སྐད་ཆ་འདྲ་བོ་རེད། དགེ་སློང་ལ་ཕམ་པ་བཞི་ཡོད་རེད་བ། ད་མི་བསད་མི་ཆོག་པའི་ཕམ་པ་གཅིག་བྱས། ཕམ་པའི་སྐྱོན་བཞི། ཕམ་པ་བཞི་ཡོད་རེད། མི་བསད་མི་ཆོག་པ། དེ་ནས་མ་བྱིན་པ་ལེན་མི་ཆོག་རིན་ཐང་ཚང་བའི་དངོས་པོ་རྐུ་མི་ཆོག་པ། དེ་ནས་མི་ཆོས་བླ་མའི་རྫུན་བཤད་མི་ཆོག་པ། དེ་ནས་མི་ཚངས་པར་སྤྱོད་མི་ཆོག་པ་བཞི་ཡོད་རེད། དེ་བཞི་ཡོད་རེད། དེ་ནང་བཞིན་ཐོག་མར་ ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་བཤད་པའི་སྐབས་སུ་ཡང་། དེ་ནས་མི་ཚངས་སྤྱོད་སྤོང་བ། རྫུན། མི་ཆོས་བླ་མའི་རྫུན་སྤོང་བ། དེ་ནས་ད་ག་ནང་བཞིན་མི་བསད་པ་སྤོང་བ། མ་བྱིན་པ་ལེན་པ་སྤོང་བ་དེ་ཚོ་ཉམས་ལེན་བྱེད་ཀྱི་ཡོད་རེད། ད་གཞན་དག་ལ་ཕན་ཐོགས་ཀྱི་འདུག་ན། ཨ་ནི། ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་ཕར་བློས་བཏང་ནས་མི་བསད་དགོས་རེད། དེ་ནས་རྫུན་བཤད་དགོས་རེད། ད་ག་ནང་བཞིན་དེ་ནས་མི་ཚངས་སྤྱོད་དགོས་རེད། ད་ག་ནང་བཞིན་མ་བྱིན་པར་ལེན་དགོས་རེད། དེ་འདྲའི་ཕམ་པ་བཞི་ཡང་སྤྱོད་ཆོག་གསུངས་པ་རེད་ཟེར་བ་རེད། དེ་བྱས་ཙང་དེ་རེད་བ། དེ་ལ་སང་། དེ་ལ་དེ་ཚུལ་ཁྲིམས་གསུམ་ཡོད་པ་དེ་ལ་དེ་དེའི་ནང་ནས། དེ་ནས། གཞན་དོན་ལ་ཐུག་འགྲོ། གཞན་དོན་ལ་ཐུག་འགྲོ། གཞན་དོན་བྱེད་པའི་སྐབས་སུ་ཨ་ནི་ལས་ཀ་ཅིག་བྱེད་པའི་གནད་འགག་ཅིག་ལ་ཐུག་ཡོང་པའི་སྐབས་སུ། དེ་ནས་རང་གི་སྡོམ་པའི་ཚུལ་ཁྲིམས་དང་འགལ་ཡང་སྟེ། རང་གི་སྔར་ཁས་བླངས་ཚར་བའི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་བསླབ་བྱ་དང་མ་མཐུན་པ་འགལ་གྱི་ཡོད་པ་ཡིན་ན་ཡང་། གཞན་དོན་ལ་ཕན་ཐོགས་ཐག་ཆོད་ཡོད་ན། དེ་ནི་རང་གི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་འགལ་བ། དཔེར་ན་མི་སྲོག་བཅད་པ་ལྟ་བུ་ལ་སོགས་པའི་ཕམ་པ་བཞི་པོ་ཡང་སྤྱོད་པ་སྟེ་ཟེར་ན། སྤྱོད་ཆོག་གི་རེད། དེ་ནི་དེ་འདྲའི་ལས་ཀ་བྱེད་པ་ལ་སྐྱོན་ཡོད་མ་རེད་ཟེར་བ། དཔེར་ན་བྲམ་ཟེ་ཁྱེའུ་སྐར་མ་ལྟ་བུ་ཡིན་ཟེར་བ། ད་བྲམ་ཟེ་ཁྱེའུ་སྐར་མ་ཟེར་དེ་སྔོན་མ་བྱང་ཆུབ་སེམས་དཔའ་ཅིག་རེད། ཁོང་གིས་ཚུལ་ཁྲིམས་གསུམ་ཆར་ཉམས་ལེན་བྱེད་ཀྱི་ཡོད་རེད། དེ་ནས་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་ཉམས་ལེན་བྱེད་ཀྱི་ཡོད་རེད་ལ། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཡང་ཉམས་ལེན་བྱེད་ཀྱི་ཡོད་རེད་ལ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཡང་ཉམས་ལེན་བྱེད་ཀྱི་ཡོད་རེད། ཡིན་ན་ཡང་དེ་ནས་ད་མི་ཚངས་སྤྱོད་ཀྱི་ལས་ཀ་མ་བྱས་ན། དེ་ནི་ཚོང་དཔོན་གྱི་བུ་མོ་ཤི་འགྲོ་གི་ཡོད་རེད། ཨ་ནི་མི་ཚངས་སྤྱོད་ཀྱི་ལས་ཀ་བྱས་པ་ཡིན་ན་ཚོང་དཔོན་གྱི་བུ་མོ་མ་ཤི་བར་གསོན་པོ་བསྡད་ཐུབ་ཀྱི་ཡོད་རེད། འདི་བསྡད་ཐུབ་པ་གཞན་དོན་100%ཐམ་པ་ཆགས་འགྲོ་དུས། ཨ་ནི་ཚོང་དཔོན་གྱི་བུ་མོའི་ཆེད་དུ་དེ་ནི་རང་བློས་བཏང་ནས། ད་ང་དེ་དམྱལ་བ་ལ་འགྲོ་ན་འགྲོ། མོ་མ་ཤི་གསོན་པོ་བསྡད་ཐུབ་ན་བྱུང་འདུག་དེ་འདྲའི་གི་བདག་གཞན་བརྗེ་འགྲོ་དུས་ག་ལ། དེ་ནི་མི་ཚངས་སྤྱོད་བྱས་པ་རེད་དེ། དེའི་གི་དགེ་བ་རྒྱ་ཆེན་པོ་ཐོབ་པ་རེད་ཟེར་ལབ་ཀྱི་འདུག་བ། སྔོན་མ་དེ་ནས་ཚོང་དེ་རེད། བྱང་ཆུབ་སེམས་དཔའ་བྲམ་ཟེ་ཁྱེའུ་སྐར་མ་ཞུ་མཁན་ཅིག་ཡོད་ཡིན་ས་རེད། དེ་ལོ་མང་པོའི་བར་དུ་དེ་ནས་མི་ཚངས་སྤྱོད་སྤོང་པའི་ཚངས་སྤྱོད་ཀྱི་སྡོམ་པ་བསྲུངས་ནས་བཞུགས་པ་རེད། བཞུགས་དེ་ཉི་མ་གཅིག་དེ་ནས་ཚོང་དཔོན་གྱི་བུ་མོ་དང་ཁོང་དགའ་སྡུག་བརྒྱབ་སོང་རེད། བརྒྱབ་འགྲོ་དུས་གང་ལ། དེ་ནས་བྲམ་ཟེ་ཁྱེའུ་སྐར་མ་གི་གཟུགས་ཧ་ཅང་མཛེས་པོ་ཡོད་པ་ཡིན་དུས། ཨ་ནི་བྲམ་ཟེ་བུ་མོ་དེ་གི་ཞེ་པོ་ཅིག་བློ་ལ་འགྲོ་པོ་བྱུང་། ཨ་ནི་དེ་ནས་འགྲོ་པོ་བྱུང་། དེ་ནས་བྲམ་ཟེ་བུ་མོ་གི་ལམ་སང་བྲམ་ཟེ་ཁྱེའུ་སྐར་མ་གི་ཞབས་ལ་གཏུགས་ནས་ཕྱག་འཚལ་བ་རེད། ཨ་ནི་དེ་དུས་གང་ལ་དེ་ནས་བྲམ་ཟེ་ཁྱེའུ་སྐར་མ་གིས་གསུངས་པ་རེད། ཁྱེད་རང་དེ་འདྲ་བྱས་ནས་ག་རེ་བྱེད་ཀྱིན་པ། ག་རེ་དགོས་ཀྱི་འདུག་གསུངས་དུས་གང་ལ། ང་གཞན་གྱི་དགོས་ཀྱི་མི་འདུག་ཁྱེད་རང་ངའི་ཁྱོ་ག་བྱེད་དགོས་ཀྱི་འདུག་དེའི་དོན་དག་ལ་ཡིན་ལབ་པ་རེད། ད་བྲམ་ཟེ་ཁྱེའུ་སྐར་མ་གསུངས་ན་དེ་ཡོང་ཐབས་ཁྱོན་ནས་མ་རེད། ང་ནི་དེ་ནས་ཚངས་སྤྱོད་ཀྱི་སྡོམ་པ་ཉམས་ལེན་བྱེད་མཁན་ཞིག་རེད། མི་ཚངས་སྤྱོད་ལས་ཀ་ཆ་ཚང་སྤངས་ཚར་བ་རེད། འདི་ཡོང་གི་མེད་ཟེར་གསུངས་པ་རེད། གསུངས་དུས་བུ་མོ་གིས་ལབ་པ་རེད། ད་ངའི་ཁྱོ་ག་ཁྱེད་རང་གིས་བྱས་ན་ནི་བྱས་པ་རེད། མ་བྱས་ན་ནི་དེ་ང་ཁྱེད་རང་ང་རྩ་ནས་གོམ་པ་བདུན་ཕར་ཕྱི་ལོགས་གོམ་པ་བདུན་འགྲོ་ཚར་བའི་མཇུག་ལ་ང་ཤི་བཞག་གི་ཡིན། རང་ཤི་རྒྱག་གི་ཡིན་ཟེར་ལབ་རེད། དེ་ནས་བྲམ་ཟེ་ཁྱེའུ་སྐར་མ་དང་པོ་མ་ཉན་ཕེབས་སོང་བ་རེད། གོམ་པ་དྲུག་ཙམ་ཕྱིན་ནས་ཨ་ནི་གཅིག་གཟིགས། ཕྱི་ལོགས་རྒྱབ་གཟིགས་དུས་ག་ལ། དེ་ནས་བུ་མོ་ཏན་ཏན་ཁོ་རང་ད་ཤི་ཡས་ཀྱི་འཆར་གཞི་སྒྲིག་འདུག་པ་རེད། དེ་ནས་དེ་དུས་གང་བྲམ་ཟེ་ཁྱེའུ་སྐར་མ་བུ་མོ་ལ་ལྷག་པར་དུ་སྙིང་རྗེ། ད་མོ་དང་མཉམ་དུ་བསྡད་ན་ང་དམྱལ་བ་ལ་འགྲོ་གི་རེད། འགྲོ་ཐག་ཆོད་འགྲོ་གི་རེད། ཡིན་ན་ཡང་བུ་མོ་ཤི་བཅུག་ཡས་དེ་ཡག་པོ་རང་གང་ཡང་མི་འདུག་ད་དེའི་ཆེད་དུ་བུ་མོ་མ་ཤི་བར་བསྡད་ཐུབ་ན་འགྲིག་སྟེ། ང་དམྱལ་བ་ལ་འགྲོ་ན་ཁྱད་པར་མི་འདུག་ཟེར་ནས། ཨ་ནི་བདག་གཞན་བརྗེས་བཞག་པ་རེད། བདག་གཞན་བརྗེས་ནས་ཨ་ནི་བུ་མོ་ལ་སྙིང་རྗེ་བྱས་ནས་མོ་དང་མཉམ་དུ་ཁྱིམ་ཐབ་ལོ་12བར་དུ་བྱས་པའི་སྐད་ཆ་བྱུང་བ་རེད། དེའི་རྐྱེན་བྱས་ནས་ཨ་ནི་བྲམ་ཟེ་ཁྱེའུ་སྐར་མ་ལ་ཕམ་པའི་ཉེས་པ་མ་ཐོགས་པ། ཕམ་པའི་ཉེས་པ་ཕོག་རྒྱུ་དེ་ཕར་བཞག་བསོད་ནམས་ཀྱི་ཚོགས་ཆེན་པོ་རྫོགས་སོང་རེད་ཟེར་བ་རེད། ཨོ་དེ་ནང་བཞིན་རེད། བྱས་ཙང་ད་ཡིན་དུས། དང་པོ་ཉེས་སྤྱོད་སྤོང་པའི་ཚུལ་ཁྲིམས་ཉམས་ལེན་བྱེད་པའི་སྐབས་ལ་མི་ཚངས་སྤྱོད་བྱེད་ཆོག་གི་ཡོད་མ་རེད་དེ། སེམས་ཅན་གཞན་ལ་ཕན་ཐོགས་ཐག་ཆོད་ཡོད་པ་ཡིན་ན། ཨ་ནི་མི་ཚངས་སྤྱོད་བྱས་པ་ཡིན་ན་ཡང་སྐྱོན་ཡོད་མ་རེད་ཟེར་བ། དེ་དུས་སྐབས་ལ་དེ་ནི་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་དེ་ཨ་ནི་བློས་བཏང་བཞག་པ་རེད། བྱས་ཙང་དེ་ཤེས་དགོས་རེད། བྱས་ཙང་གཞན་དོན་དུ་གྱུར་ན་ རང་གི་སྡོམ་པའི་ཚུལ་ཁྲིམས་དང་འགལ་ཡང་གཞན་དོན་དུ་ཕན་པ་གཞན་བྱེད་པ་སྟེ། དཔེར་ན་བྲམ་ཟེ་ཁྱེའུ་སྐར་མ་ལྟ་བུ་ཟེར་བ་རེད། ད་དེ་ནང་བཞིན་དེད་དཔོན་སྙིང་རྗེ་ཆེན་པོ་ཡང་དེ་ནང་བཞིན་རེད་ཟེར་བ་རེད། དེ་ནས་འདི་རེད་བ། སྔོན་མ་དེ་ནས་དེད་དཔོན་སྙིང་རྗེ་ཆེན་པོ་ཞུ་མཁན་གྱི་བྱང་ཆུབ་སེམས་དཔའ་ཅིག་ཡོད་རེད། དེ་ནས་ཁོང་ཚོང་པ་མང་པོ་དང་མཉམ་དུ་རྒྱ་མཚོ་ལ་ནོར་བུ་ལེན་གར་ཕྱིན་པ་རེད། ད་དེ་ནང་ལ་གྲུ་དེ་ནང་ལ་མི་མང་པོ་ཡོད་པ་ཡིན་ས་རེད། ཚོང་པ་གཞན་ཚོང་པ་དང་ཚོང་པ་མང་པོ་ཡོད་པ་ཡིན་ས་རེད། དེ་ཁོང་བ་དེ་ན་བཞུགས། དེ་འདྲའི་ཅིག་སྐབས་ལ་ཨ་ནི་ཚོང་པ་ནང་ནས་གཅིག་གིས་བསམ་བློ་ངན་པ་འཁོར་ནས། ངེད་ཀྱི་ཚོང་པ་རོགས་པ་གཞན་དག་དེ་བསད་བཞག་དགོས་འདུག་ཟེར་བའི་འཆར་གཞི་བསྒྲིགས། ཨ་ནི་འཆར་གཞི་བསྒྲིགས་པ་དེ་ག་ལེ་ག་ལེ་དེད་དཔོན་སྙིང་རྗེ་ཆེན་པོའི་གི་ཨམ་ཅོག་ལ་གོ་སོང་བ་རེད། དེ་དུས་དེད་དཔོན་སྙིང་རྗེ་ཆེན་པོས་བསམ་བློ་བཏང་བ་རེད། ད་མི་དེ་གིས་ཚོང་པ་500་དེ་བསད་བཞག་ན་ནི་ཁོ་ཏན་ཏན་དམྱལ་བ་ལ་འགྲོ་གི་རེད། དེ་ནས་འགྲོ་ཐག་ཆོད་འགྲོ་གི་རེད། དེ་ནས་དམྱལ་བ་ལ་བསད་མཁན་ཁོ་དམྱལ་བ་ལ་འགྲོ་གི་རེད། དེ་ནས་བསད་བཅུག་བཞག་པ་ཡིན་ན་ནི་མི་གཞན་དག་500་པ་ཐམས་ཅད་དོན་དག་མེད་པའི་སྲོག་ཤོར་འགྲོ་གི་རེད། དེ་འགྲིག་ས་མ་རེད་བསམ་ནས་དེ་ནས་བསམ་བློ་བཏང་བར་ག་རེ་བྱས་དྲག་ས་རེད་བསམ་བཏང་དུས། དེ་ནས་ད་དེ་ནས་ཁོང་གིས་མི་འཆར་གཞི་སྡུག་ཅག་ཡོད་མཁན་དེ་བསད་བཞག་ན་ཡག་པོ་འདུག་ག་རེ་ཟེར་ན། འདི་གིས་དེ་ནས་ཚོང་པ་500་པ་ཡང་ཤི་མི་དགོས་པ། དེ་ནས་མི་སྡུག་ཅག་དེའང་དེ་ནས་དམྱལ་བ་ལ་འགྲོ་མི་དགོས་པ། དེའི་ཚབ་ལ་ང་རང་འགྲོ་ན་ཁྱད་པར་མི་འདུག་བསམ་ནས་ཨ་ནི་བདག་གཞན་བརྗེ་བ་རེད། དེ་ནས་ཁོ་དམྱལ་བ་ལ་འགྲོ་རྒྱུའི་ཚབ་ལ་རང་ཉིད་དམྱལ་བ་ལ་འགྲོ་ན་ཁྱད་པར་མི་འདུག་བསམ་ནས་བདག་གཞན་བརྗེས་ནས་ཨ་ནི་དེད་དཔོན་སྙིང་རྗེ་ཆེན་པོ་གིས་མི་སྡུག་ཅག་དེ་བསད་བཞག་པ་རེད། དེ་བསད་ནས་ཨ་ནི་བསམ་བློ་བདག་གཞན་བརྗེ་བའི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས་ཨ་ནི་ཐ་མ་བསོད་ནམས་ཀྱི་ཚོགས་ཆེན་པོ་རྫོགས་པ་རེད་ཟེར་བ་རེད། དེ་ཡང་དེ་འདྲའི་དངོས་གནས་བྱས་ན་དེད་དཔོན་སྙིང་རྗེ་ཆེན་པོ་གིས་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་ཉམས་ལེན་གནང་གི་ཡོད་རེད། གནང་གི་ཡོད་རེད་དེ། དེ་ནས་མི་བསད་བཞག་པ་ཡིན་ན། སེམས་ཅན་གཞན་ལ་ཕན་ཐོགས་ཐག་ཆོད་ཡིན་པ་ཡིན་དུས་ཨ་ནི་རང་བློས་བཏང་ནས་སེམས་ཅན་གཞན་གྱི་དོན་དུ་མི་བསད་པའི་སྲོག་གཅོད་ཀྱི་ལས་ཀ་ལྟ་བུ་བྱས་པ་རེད། དེ་ཡི་བསོད་ནམས་ཀྱི་ཚོགས་རྫོགས་སོང་བ་རེད་ཟེར་བ་རེད། བྱས་ཙང་འདི་རེད་བ། ཨ་ནི་དེ་ལ་ཚུལ་ཁྲིམས་གསུམ་ཡོད་པ་དེ་ལ་དེའི་ནང་ནས་དེ་ནས། དང་པོ་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་ངེས་པར་དུ་ཉམས་ལེན་བྱེད་དགོས་རེད། དེ་མེད་ན་ཐར་པ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་ཡོད་མ་རེད། ཡིན་ན་ཡང་གཞན་དོན་དུ་གྱུར་ན་དེ། ཡིན་ན་ཡང་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་ཉམས་ལེན་བྱེད་པའི་སྐབས་སུ་ཨ་ནི་རང་གི་སྡོམ་པ་དང་མ་མཐུན་པ་གཞན་གྱི་སྲོག་བཅད་པ་ལྟ་བུ་གཞན་དང་མི་ཚངས་པར་སྤྱོད་པ་ལྟ་བུ་ལས་ཀ་བྱེད་པ་དེ་དངོས་གནས་དྲང་གནས་གཞན་ལ་ཕན་ཐོགས་པའི་གཞན་དོན་དུ་གྱུར་གྱི་ཡོད་པ་ཡིན་ན། རང་གི་སྡོམ་པ་དང་འགལ་ཡང་སྟེ། ཨ་ནི་རང་གིས་ཁས་བླངས་པའི་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་དང་མ་མཐུན་པ་ཡིན་ན་ཡང་། གཞན་དོན་དུ་གཞན་གྱི་སྲོག་བཅད་པ་ལྟ་བུ། གཞན་དོན་དུ་གཞན་དང་མི་ཚངས་པར་སྤྱོད་པ་ལྟ་བུ། གཞན་དོན་དུ་གཞན་ལ་མི་ཆོས་བླ་མའི་རྫུན་བཤད་པ་ལྟ་བུ། གཞན་དོན་དུ་དེ་ནས་མ་བྱིན་པར་ལེན་པ་ལྟ་བུའི་ཕམ་པ་བཞི་ཡང་སྤྱོད་ཟེར་ན། ཨ་ནི་ཕམ་པ་བཞི་པོ་བྱས་ན་ཡང་འགྲིག་གི་རེད། མ་འགྲིག་པ་གང་ཡང་ཡོད་མ་རེད་ཟེར་བ་རེད། ད་ཁྱད་པར་འདི་ཡོད་རེད་ཟེར་བ། བྱང་ཆུབ་སེམས་དཔའ་ཉན་ཐོས་གཉིས་བར་ལ། ཐེག་དམན་དེ་ཚོ་རང་གཅིག་པུའི་ཆེད་དུ་ཚུལ་ཁྲིམས་སྲུང་གི་ཡོད་པ་ཡིན་དུས། ཨ་ནི་གཞན་དོན་ཆགས་ཀྱི་ཡོད་པ་ཡིན་ན་ཡང་ཚུལ་ཁྲིམས་སྲུང་རྐྱང་རེད་མ་གཏོགས་པའི་དེ་ནས་ཕམ་པ་བཞི་བྱེད་ཆོག་གི་ཡོད་མ་རེད་ཟེར་བ་རེད། ཁོ་ག་རེ་ཟེར་ན་དེ་དུས་གཞན་དོན་ཆགས་ཀྱི་ཡོད་པ་ཡིན་ན་ཡང་གཞན་གྱི་སྲོག་བཅད་ན་ཁོ་ལ་དེ་ནས་ཕམ་པའི་ཉེས་པ་ཕོག་གི་ཡོད་རེད། བྱང་ཆུབ་སེམས་དཔའ་གཙོ་བོ་གཞན་གྱི་དོན་བྱེད་ཀྱི་ཡོད་པ་ཡིན་དུས་དེ་ནས་ག་སོ་རེད། གཞན་དོན་ཆགས་པའི་སྐབས་སུ་ད་དུང་ཕམ་པ་བཞི་ལྟ་བུ་སྲོག་གཅོད་ལྟ་བུ་མ་བྱས་བསྡད་བསྡད་པ་ཡིན་ན་ཨ་ནི་སྐྱོན་ཡོང་གི་རེད་ཟེར་བ་རེད། ཁྱད་པར་འདི་ཡོད་རེད། ཐེག་དམན་རང་དོན་གཙོ་བོར་བྱེད་ཀྱི་ཡོད་པ་ཡིན་དུས་རང་དོན་དུ་ཚུལ་ཁྲིམས་སྲུང་གི་ཡོད་རེད། རང་དོན་དུ་ཚུལ་ཁྲིམས་སྲུང་པའི་སྐབས་སུ་དེ་ནས་སྲོག་གཅོད་སྤང་གི་ཡོད་རེད། སྲོག་གཅོད་སྤང་གི་ཡོད་རེད། སྲོག་གཅོད་སྤངས་པའི་ལས་ཀ་དེ་སྲོག་གཅོད་སྤངས་བཞག་པ་ཡིན་ན། དེ་ནས་སྲོག་གཅོད་སྤངས་པའི་ཕྱག་ལས་གནང་དུས། གལ་སྲིད་སྲོག་ཅིག་བཅད་པ་ཡིན་ན་མི་གཞན་དག་ལ་ཕན་གྱི་ཡོད་པར་མངོན་སུམ་དུ་གཟིགས་ན་ཡང་། དེ་ནས་སྲོག་བཅད་ཆོག་གི་ཡོད་མ་རེད། དེ་ནས་སྲོག་གཅོད་བྱས་ན་ཁོང་ལ་ཕམ་པ་ཕོག་འགྲོ་གི་རེད། སྲོག་གཅོད་མ་བྱས་ན་ཁོང་ལ་དགེ་བ་ཡོང་གི་ཡོད་རེད། བྱང་ཆུབ་སེམས་དཔའ་གཞན་དོན་གཙོ་བོར་བྱེད་ཀྱི་ཡོད་པ་ཡིན་དུས་ཨ་ནི། སྲོག་གཅོད་ཀྱི་བྱེད་པ་ཡིན་དུས་སྲོག་བཅད་ཞེས་པ་ནི་གཞན་ལ་ཕན་ཐོགས་ཐག་ཆོད་ཡིན་པར་ཧ་གོ་བཞིན་དུ་སྲོག་བཅད་མ་ཐུབ་ན་བྱང་ཆུབ་སེམས་དཔའ་ལ་སྐྱོན་ཡོང་གི་ཡོད་རེད། སྲོག་བཅད་ན་བྱང་ཆུབ་སེམས་དཔའ་ལ་ཡོན་ཏན་ཡོང་གི་ཡོད་རེད་ཟེར་བ་རེད། འོ་དེ་འདྲའི་ཁྱད་པར་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་གཙོ་བོ་རང་དོན་ལ་ཐུག་པ་དང་གཙོ་བོ་གཞན་དོན་ལ་ཐུག་ཡོང་གི་རེད། ཨེ་ནི་དེད་དཔོན་སྙིང་རྗེ་ཆེན་པོ་ལ་སོགས་པ་ལྟ་བུའོ། གཞན་ཡང་གཞན་དོན་དུ་གྱུར་ན་རང་གི་དགེ་བའི་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱང་དོར་བ་སྟེ་ཟེར་བ། ཡང་བྱང་ཆུབ་སེམས་དཔའ་གི་ཚུལ་ཁྲིམས་གསུམ་ཆར་ཉམས་ལེན་བྱེད་ཀྱི་ཡོད་རེད། སུ་ཉེ་ཁུར་བྱེད་ཀྱི་ཡོད་རེད། ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་ཡང་ཉམས་ལེན་བྱེད་ཀྱི་ཡོད་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཡང་ཉམས་ལེན་བྱེད་ཀྱི་ཡོད་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཡང་ཉམས་ལེན་བྱེད་ཀྱི་ཡོད་རེད། དེ་འདྲའི་ཉམས་ལེན་བྱེད་པའི་སྐབས་སུ་ཨ་ནི། གཞན་དོན་ཆགས་ཀྱི་ཡོད་པ་ནི་གཞན་དོན་ཏན་ཏན་ཁོ་རང་ཆགས་ཀྱི་ཡོད་པ་ཡིན་ན། རང་གི་ཆེད་རང་གི་དགེ་བ་བསགས་ཡ་དེ་བློས་བཏང་ནས་ཨ་ནི་གཞན་གྱི་ཆེད་དུ་གཞན་གྱི་དོན་བྱས་ཏེ་གལ་ཆེ་ཡོད་རེད་ཟེར་བ་ད་འདི་རེད་བ། ད་བྱང་ཆུབ་སེམས་དཔའ་གཙོ་བོ་གཞན་དོན་རེད་བ། གཞན་དོན་ཡིན་དུས་ག་ལ་སྤྱིར་བཏང་ནི་དེ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཉམས་ལེན་བྱེད་པའི་སྐབས་སུ་དགེ་བ་གང་མང་མང་སྒྲུབ་ཀྱི་ཡོད་རེད། ཡིན་ན་ཡང་གཞན་དོན་བྱེད་ཀྱི་ཡོད་པ་ཡིན་ན་དགེ་བ་གང་མང་མང་བསྒྲུབས་པ་དེ་ལས་ཀྱང་ལྷག་པ་སེམས་ཅན་གཞན་གྱི་དོན་བྱེད་གར་འགྲོ་ཡ་དེ་གལ་ཆེ་ཡོད་རེད། དེ་དུས་སེམས་ཅན་གཞན་ལ་ཕན་ཐོགས་ཀྱི་ཡོད་པ་ཡིན་ན་རང་གི་དགེ་བ་སྒྲུབ་ཡས་དེ་བློས་བཏང་དགོས་རེད་ཟེར་དགོས་རེད། དེ་ཤེས་དགོས་རེད། བྱས་ཙང་གཞན་ཡང་གཞན་དོན་གྱུར་ཐག་ཆོད་ཡིན་པ་ཡིན་ན། རང་གི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱང་དོར་བ་སྟེ། དེ་ནས་རང་གི་དགེ་བ་སྒྲུབ་པའི་དགེ་བ་ཆོས་སྡུད་ཚུལ་ཁྲིམས་དེའང་ཕར་བློས་བཏང་ནས་ཨ་ནི་སེམས་ཅན་གཞན་གྱི་དོན་བྱེད་གར་འགྲོ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་རེད། ད་སྤྱིར་བཏང་ནི་བྱང་ཆུབ་སེམས་དཔའ་ཚུལ་ཁྲིམས་གསུམ་ཆར་ཉམས་ལེན་བྱེད་ཀྱི་ཡོད་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཡང་གལ་ཆེན་པོ་བྱས་ནས་ཉམས་ལེན་བྱེད་ཀྱི་ཡོད་རེད། ཡིན་ན་ཡང་། དེ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཉམས་ལེན་བྱེད་པ་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཉམས་ལེན་བྱེད་པའི་སྐབས་སུ་གཅིག་མ་གཏོགས་བྱེད་འོང་ས་མེད་པ་གདམ་ག་འདྲ་པོ་རྒྱབ་དགོས་ཀྱི་ཡོད་པ་ཡིན་ན། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་བཞག་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་བྱེད་དགོས་ཀྱི་རེད་ཟེར་བ་རེད། དེ་གལ་ཆེ་རེད་འདུག་རོ། དེ་རེད། ཁོ་ག་ཚང་གཙོ་བོ་གཞན་དོན་རེད། དེ་རེད་བ། འདིའི་སྐབས་སུ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དེ་ནས་གཉིས་ཡོད་པའི་ནང་ནས་གཅིག་མ་གཏོགས་བྱེད་ཐུབ་ཡས་མེད་པའི་སྐབས་ཅིག་འཁེལ་སོང་ན། ད་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་ཕར་བློས་བཏང་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་བྱེད་དགོས་ཡས་རང་རེད་ཟེར་བ་རེད། ག་རེ་ཟེར་ན་བྱང་ཆུབ་སེམས་དཔའ་དེ་གཙོ་བོ་སེམས་ཅན་གཞན་གྱི་དོན་ལ་དམིགས་ཀྱི་ཡོད་རེད། ད་དེ་ཤེས་ཀྱི་འདུག་བ། བྱས་ཙང་གཞན་ཡང་གལ་སྲིད་སེམས་ཅན་གཞན་གྱི་དོན་དུ་འགྱུར་གྱི་ཡོད་པ་ཡིན་ན། རང་གི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཀྱང་དོར་བ་སྟེ། རང་གི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་ཕར་བློས་བཏང་ནས་ཨ་ནི་སེམས་ཅན་གཞན་གྱི་དོན་བྱེད་པའི་ཚུལ་ཁྲིམས་དེ་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་བ་རེད། དཔེར་ན་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཞུ་མཁན་ནང་བཞིན་རེད་ཟེར་བ་རེད། འདི་རེད། བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཟེར་མཁན་སྔོན་མ་རྒྱ་གར་ལ་བཞུགས་པའི་སྐབས་ཡིན་ས་རེད། བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་རྒྱ་གར་ལ་བཞུགས་པའི་སྐབས་སུ། ལུང་པ་དེ་ལ་ནང་པ་ཚང་མ་ཉམས་བྱས། ཨ་ནི་ཆོས་ལུགས་གཞན་དག་ཤིན་ཏུ་དར། ཨ་ནི་བྱང་ཆུབ་སེམས་དཔའ་ཡིན་མཁན་གྱི་ནང་པ་ཚང་མ་ཁུག་ཀྱོག་ཅིག་ལ་ཕར་སྐྱེལ་བཞག་པ་རེད། ཁུག་ཀྱོག་ཅིག་ལ་སྐྱེལ་ནས་ཨ་ནི་གྲོང་ཁྱེར་ལ་ཚུར་ཡོང་བཅུག་གི་ཡོད་ས་མ་རེད། ཡུལ་གྱི་རྒྱལ་པོ་གིས། དེ་དུས་ད་ཁུག་ཀྱོག་དེ་ལ་བསྡད་པའི་སྐབས་སུ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་དེ་ནས་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་ཡག་པོ་ཞེ་པོ་ཡོང་གི་ཡོད་ས་རེད། ད་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཡོང་གི་ཡོད་ས་རེད། དེ་འདྲའི་སྐབས་ཅིག་ལ། ཁུག་ཀྱོག་ལ་བསྡད་མཁན་ནང་ན་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཡོད་རེད། དེ་ཡིན་ནའི་ཁོང་གིས་མངོན་ཤེས་ཀྱིས་གཟིགས་པ་རེད། མངོན་ཤེས་ཀྱིས་གཟིགས་འགྲོ་དུས་ག་ལ་ད་ལྟ་ཁོ་རང་བསྡད་ས་དེར་བསྡད་བཞག་པ་ཡིན་ན། ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་དཔེ་མི་སྲིད་ཡག་པོ་ཡོང་གི་ཡོད་རེད་དེ། དེ་ལས་ཀྱང་དེ་ནས་གྲོང་ཁྱེར་ལ་ཕར་ཕྱིན་ནས་སེམས་ཅན་གཞན་ལ་ཆོས་བཤད་པ་ཡིན་ན། སེམས་ཅན་དཔག་ཏུ་མེད་པ་བྱང་ཆུབ་སེམས་དཔའ་ཆགས་འགྲོ་བ། མ་བཤད་ནས་ཁུག་ཀྱོག་དེ་ལ་ཐོས་བསམ་སྒོམ་གསུམ་བྱེད་བསྡད་པ་ཡིན་ན་ནི་སེམས་ཅན་མང་པོ་ཞེ་པོ་ཅིག་དེ་ནས་དམྱལ་བ་ལ་འགྲོ་གི་ཡོད་པ་དེ་འདྲས་གཟིགས། ཡིན་ན་ཡང་ད་ཆོས་བཤད་ག་ལ་འགྲོ་བ་བྱེད་པ་ཡིན་ན་སྲོག་ལ་བར་ཆད་ཡོད་པར་དེ་ཡང་མངོན་ཤེས་ཀྱིས་གཟིགས་རེད། ད་གཟིགས་འགྲོ་དུས་དེ་ནས་ཁོང་གིས་ནང་པ་བརྒྱབ་པ་རེད། ཅི་ལྟར་ང་རང་བསྡད་ས་འདི་ལ་དེ་ནས་ཐོས་བསམ་སྒོམ་གསུམ་ཡོད་དུས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཡག་པོ་འདུག་སྟེ། ཡིན་ན་ཡང་གྲོང་ཁྱེར་ལ་འགྲོ་ནས་དེ་ནས་ཆོས་བཤད་ན་སེམས་ཅན་ལ་ཕན་དཔག་ཏུ་མེད་པ་ཐོགས་ཡ་ཡོད་པ་ཡིན་དུས། ད་ངས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བློས་བཏང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཉམས་ལེན་གདམ་ག་བརྒྱབ་ནས་འགྲོ། འགྲོ་ནས་ཆོས་བཤད་ནས་སྲོག་ལ་ཉེན་ཁ་ཐུག་ན་ཁྱད་པར་མི་འདུག་བསམ་ནས་དེ་ནས་གྲོང་ཁྱེར་ལ་ཆོས་བཤད་ག་ཕེབས་པ་རེད། དེ་གྲོང་ཁྱེར་ལ་ཆོས་བཤད་བཤད་དུས་ཆོས་སེམས་ཅན་དཔག་ཏུ་མེད་པ་བྱང་ཆུབ་སེམས་དཔའ་ཆགས་ཚར་དུས། ཨ་ནི་ཉི་མ་གཅིག་ལུང་པ་དེའི་རྒྱལ་པོ་དང་རྒྱལ་མོ་ལ་སོགས་པ་གླིང་ག་བཏང་ཡོང་བའི་སྐབས་དུས་ཅིག་ལ་སྐབས་དུས་བརྒྱབ་སོང་བ་རེད། དེ་ནས་སྐབས་དུས་བརྒྱབ་འགྲོ་དུས་ཁོ་ན་རྒྱལ་པོས་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་མཐོང་འགྲོ་དུས། མེ་ཏོག་ཟླ་མཛེས་གཟུགས་ཡིད་དུ་འོང་བ་ཡོད་པ་ཡིན་དུས་རྒྱལ་པོ་བློ་ལ་འགྲོ་བོ་བྱུང་ནས་ ད་ང་རང་གི་རྒྱལ་སྲིད་ལ་བཀོད་བཞག་དགོས་འདུག་བསམ་པ། དེ་འདྲ་ཅིག་ལ་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཀྱི་ཨ་ནི་མིག་ལ་རྡུལ་ཅིག་འཛུལ་ཤོར་ནས་སྤྱན་ལྟ་སྟངས་མ་བདེ་བ་ཆགས་སོང་བ་རེད། སྤྱན་ལྟ་སྟངས་མ་བདེ་བ་དེ་ཆགས་འགྲོ་དུས་སྒང་ལ་དེ་ནི་ག་སོ་རེད། རྒྱལ་པོ་དང་རྒྱལ་མོ་ལ་སོགས་པ་ཚང་མ་ལ་ཅིག་ལྟ་འགྲོ་དུས་སྒང་ལ་ཨ་ནི་སྤྱན་དེ་ལྟ་སྟངས་མ་བདེ་བ་དང་ལྟ་སོང་བ་རེད། ད་དེ་དུས་རྒྱལ་པོས་བསམ་བློ་བཏང་བ་རེད། ད་དེ་ཡག་པོ་མི་འདུག་ཁོ་གིས་ངའི་བཙུན་མོ་ལ་མིག་ལྟ་སྟངས་དཔེ་མི་སྲིད་སྡུག་ཅག་ལྟ་གི་འདུག་དེ་ཡག་པོ་མི་འདུག་བསམ་བྱས་ད་ཨ་ནི་བསད་བཞག་འདུག་བསམ་ནས་ཨ་ནི་དེ་འདྲའི་གཡས་གཡོན་ལ་ཡོད་པ་གཅིག་ལ་ལབ་ཡིན་ས་རེད། ད་འདི་འདྲས་བྱས་སོང་ག་རེ་བྱས་ནས་བསད་དགོས་རེད་བསད་དགོས་མ་རེད་ཟེར་དུས་བསད་བཞག་དགོས་རེད་ཟེར་དུས་དེ་ནི་ལབ་དུས་དེ་ནི་རྒྱལ་པོ་གིས་མེ་ཏོག་ཟླ་མཛེས་བསད་བཞག་པ་རེད། འོ་དེ་རེད། དེ་ཡིན་དུས་ད་དེ་དུས་ག་ལ་རྒྱལ་པོ་འདི་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཟེར་མཁན་དེ་ཁོ་རང་ཚོ་བསྡད་ས་ས་ཆ་ཁུག་ཀྱོག་དེ་ལ་བསྡད་བཞག་པ་ཡིན་ན་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དཔེར་ན་ཐོས་བསམ་སྒོམ་གསུམ་ཡག་པོ་ཞེ་པོ་ཡོང་གི་ཡོད་རེད་དེ། ཡིན་ན་ཡང་དེ་ལས་ལྷག་ཙམ་ཅིག་སྲོག་ལ་ཉེན་ཁ་ཡོད་ན་ཡང་། གྲོང་ཁྱེར་བྱོན་ནས་ཆོས་བཤད་པ་ཡིན་ན་སེམས་ཅན་གྱི་དོན་ཤུགས་ཆེན་པོ་ཡོང་གི་ཡོད་པ་ཡིན་དུས་ཨ་ནི་གདམ་ཀ་བརྒྱབ་ནས་དགེ་བ་ཆོས་སྡུད་ཚུལ་ཁྲིམས་གཡུགས་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་ཉམས་ལེན་བྱས་པ་རེད་ཟེར་བ། དཔེ་དེ་ནང་བཞིན་རེད་ཟེར་བ། བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་སམ། བརྒྱ་བྱིན་མིག་མཛེས་ཟེར་དེ་ཡང་བྱང་ཆུབ་སེམས་དཔའ་གཅིག་བྱུང་བ་རེད། ཡིན་རྒྱུ་ནི་བརྒྱ་བྱིན་གྱི་སྤྲུལ་པ་འདྲ་བ་ཡིན་ས་རེད། ད་འདི་ཡང་དེ་ནས་ཡོད་པའི་སྐབས་ཅིག་ལ་འཛམ་བུ་གླིང་གི་ནང་ལ་ཡོད་པའི་མི་མང་ཆེ་ན་ཚ་ཆེན་པོ་ཞེ་པོ་ཅིག་བྱུང་ནས་ད་ཤི་འགྲོ་ཤི་འགྲོ་བྱེད་པའི་སྐབས་སུ་དེ་ནས་བྱང་ཆུབ་སེམས་དཔའ་བརྒྱ་བྱིན་མིག་མཛེས་ཁོ་རང་གི་ཆོས་སྒྲུབ་ཡས་དེ་ཕར་བློས་བཏང་ནས་ཨ་ནི་ཁོ་རང་གི་ཤ་དེ་ནས་ནད་པ་དེ་ཚོ་ལ་སྤྲད་ནས་ནད་པ་དེ་ཚོ་ནད་ལས་ཐར་བར་བྱས་པ་རེད། འོ་ད་དེ་ཡང་དེ་ནས་གཞན་ལ་ཕན་འདོགས་ཀྱི་འདུག་ན་རང་གི་ཆོས་སྒྲུབ་ཡས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེའང་བློས་བཏང་པའི་ལོ་རྒྱུས་རེད་ཟེར། དཔེ་དེ་ནང་བཞིན་ད་དུང་མང་པོ་ཡོད་རེད། ཨ་ནི་མདོ་དང་བསྟན་བཅོས་ལ་ལྟ་ནས་ཤེས་དགོས་རེད་ཟེར་བ། འོ་ད་འདི་བར་དུ་ཨ་ནི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་གསུམ་བཤད་པ་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་སོགས་ད་གསུམ་ཆར་ཉམས་ལེན་བྱེད་དགོས་ཡ་འདྲ་འདྲ་རེད། ཡིན་ན་ཡང་བྱང་ཆུབ་སེམས་དཔའ་དེ་གཙོ་བོ་གཞན་དོན་བྱེད་ཀྱི་ཡོད་པ་ཡིན་དུས། གདམ་ཀ་རྒྱག་དགོས་དུས་ཨ་ནི་མཐར་ཐུག་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་གདམ་དགོས་རེད་ཟེར་བ་རེད། འོ་ད་འདིའི་བར་དུ་དེ་ནས་ཚུལ་ཁྲིམས་ཀྱི་ད་དེ་རེད་བ་ག་སོ་རེད། ཚུལ་ཁྲིམས་ཀྱི་མཚན་ཉིད། ཚུལ་ཁྲིམས་ཀྱི་དོན་དག་ཨ་ནི་ཚུལ་ཁྲིམས་སྐྱོན་མེད་པ། སྤུས་དག་པོ་ཅིག་ཡོང་བའི་ཉམས་ལེན་ཤེས་པ་གསུམ་ཡོད་པའི་ནང་ནས་གཉིས་ཕྱིན་པ་རེད། ད་གསུམ་པ། དེ་དག་ཕྱིན་ཅི་མ་ལོག་པར་སྒྲུབ་པ་ཟེར། དེ་དག་ཕྱིན་ཅི་མ་ལོག་པར་སྒྲུབ་པ་སྟེ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་གོང་དུ་བཤད་ཟིན་པ་དེ་རྣམས། དེ་ནི་ཡོན་ཏན་ཆ་ཚང་བ་ཡོད་མཁན་ཅིག་སྐྱོན་རྩ་ནས་མེད་མཁན་ཅིག་ཡོང་བའི་ཉམས་ལེན་བྱེད་པའི་ཚུལ་ཁྲིམས་བཤད་པ་ལ་རྩ་བའི་ས་བཅད་གཉིས་ཟེར་བ་རེད། ཕྱིན་ཅི་མ་ལོག་པར་སྒྲུབ་པ་ཟེར་ཏེ། ཁ་སང་ང་ཚོ་ཡོན་ཏན་བཞི་དང་སྐྱོན། ཡོན་ཏན་བཞི་དང་ཆགས་པ་བདུན་སྤངས་པ་དེ་རེད། ཨ་ནི། དེ་དག་ཕྱིན་ཅི་མ་ལོག་པར་སྒྲུབ་པ་སྟེ། གོང་དུ་བཤད་ཟིན་པའི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་རྣམས། སྐྱོན་མེད་ལ་སྤུས་དག་པོ་ཅིག་ཡོང་བའི་ཉམས་ལེན་བྱེད་པའི་ཚུལ་ཁྲིམས་བཤད་པ་ལ་རྩ་བའི་ས་བཅད་གཉིས་སོ། དེ་ནི་ཡོན་ཏན་བཞི་སྒྲུབ་པ། ཆགས་པ་བདུན་སྤངས་པ། ཡོན་ཏན་བཞི་སྒྲུབ་པ་ཟེར་ན། དེ་ནི་སྤུས་དག་པོ་ཡོང་ཐབས་ཀྱི་ཁྱད་ཆོས་བཞི་ཚུར་སྒྲུབ་པ་རེད། ཆགས་པ་བདུན་སྤངས་པ་ཟེར་ན་སྐྱོན་བདུན་དེ་ཕར་སྤངས་པ་རེད། དེ་འདྲའི་བཤད་པ་གཉིས་ཡོད་པ་དང་པོ་ནི་ཟེར་བ་རེད། ད་དང་པོ་ཡོན་ཏན་བཞི་སྒྲུབ་པ་དེ་རེད། ཚུལ་ཁྲིམས་མི་མཐུན་ཕྱོགས་ཉམས་དང་ཟེར་ད་གཅིག་པ་རེད། མདོ་སྡེ་རྒྱན་ཚུལ་ཁྲིམས་མི་མཐུན་ཕྱོགས་ཉམས་དང་ཞེས་བྱ་བ་ལ་སོགས་པ་མདོ་སྡེ་རྒྱན་ལེའུ་17པའི་ཚིགས་བཅད་9པ་ལས་གསུངས་པས་ཟེར་བ་རེད། ད་དེ་བསྡུས་སོང་བ་རེད། ཚུལ་ཁྲིམས་མི་མཐུན་ཕྱོགས་ཉམས་ལ་སོགས་པ་གསུངས་པ་རེད་གསུངས་པ་རེད། བྱས་ཙང་འདིའི་སྐབས་ལ་ཨ་ནི་ཡོན་ཏན་བཞི་བཤད་དགོས་རེད་བ། དེ་ནང་ནས་མི་མཐུན་ཕྱོགས་འཆལ་བའི་ཚུལ་ཁྲིམས་སྤངས་པ་ཟེར་ཏེ་ཡོན་ཏན་དང་པོ། མི་མཐུན་ཕྱོགས་སྤངས། མི་མཐུན་ཕྱོགས་ཚུལ་ཁྲིམས། འཆལ་བའི་ཚུལ་ཁྲིམས་སྤངས་པ་སྟེ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་གཅིག་ལ་ཡོན་ཏན་ཚང་དགོས་གཅིག་སྟེ། ཁ་གཏད་འཆལ་བའི་ཚུལ་ཁྲིམས་ངེས་པར་དུ་སྤོང་ཐུབ་མཁན་ཅིག་དགོས་རེད་ཟེར་བ་རེད། ཡོན་ཏན་དང་པོ་དེ་རེད། མི་མཐུན་ཕྱོགས་འཆལ་བའི་ཚུལ་ཁྲིམས་ཏེ། དེ་ནི་འཆལ་བའི་ཚུལ་ཁྲིམས་ངེས་པར་དུ་སྤོང་ཐུབ་མཁན་ཅིག་དགོས་རེད་ཟེར་བ་རེད། དེ་ལྟར་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ལ་ཚང་དགོས་ཡག་གི་ཡོན་ཏན་གཅིག་རེད། མཐའ་གཅིག་ཏུ་ཁ་གཏད་ འཆལ་བའི་ཚུལ་ཁྲིམས་སྤོང་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དང་པོ་དེ་རེད། ཨ་ནི་རྣམ་པར་མི་རྟོག་པ་བདག་མེད་རྟོགས་པ་སྟེ། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པ་ཟེར་བ། མདོར་ན་ཚུལ་ཁྲིམས་སྲུང་བའི་སྐབས་སུ་རང་ཡང་བདེན་པར་མ་གྲུབ་པ། སྲུང་ཡ་ཡང་བདེན་པར་མ་གྲུབ་པ། སྲུང་ས་ཡང་བདེན་པར་མ་གྲུབ་པ་དེ་འདྲ་ཅིག་བློ་ལ་ཤར་དགོས་ཀྱི་ཡོད་རེད་བ། ཨ་ནི་མདོར་ན་རྣམ་པར་མི་རྟོག་པ་བདག་མེད་རྣམ་པར་མི་རྟོག་པ། བདག་མེད་རྣམ་པར་མི་རྟོག་པ་ཟེར་ན་རེད། བདག་མེད་རྟོགས་པ་དོན་དག་གཅིག་པ་རེད། རྣམ་པར་མི་རྟོག་པ་དེ་བདག་མེད་རྟོགས་པ། བདག་མེད་རྟོགས་པ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པ་ཅིག་དགོས་ཀྱི་རེད་ཟེར་བ་རེད། དེ་ནས་རྩ་བའི་ནང་ལ་འདོད་པ་ཡོངས་རྫོགས་བྱེད་པ་ཟེར་ཡོད། འདོད་པ་ཡོངས་རྫོགས་བྱེད་པ་ཟེར་ཡོད་རེད། དེའི་དོན་དག་དེ་ག་རེ་རེད་ཟེར་ན་ཚུལ་ཁྲིམས་ཀྱིས་གཞན་ལ་ལུས་ངག་ཡིད་སྡོམ་པ་ཟེར་དེ་རེད། དེ་ནས་ཚུལ་ཁྲིམས་ཀྱིས་གཞན་ལ་ལུས་ངག་ཡིད་སྡོམ་པ་ཟེར་ན། དེ་ག་རེ་ཟེར་བ་རེད་ཟེར་ན་ཚུལ་ཁྲིམས་སྲུང་ཤེས་པ་ཡིན་ན། དེ་ནི་གཞན་ལ་ལུས་སྡོམ་འགྲོ་དུས་ལུས་ཀྱིས་གནོད་པ་བྱེད་ཀྱི་ཡོད་མ་རེད། དེ་ནི་ཚུལ་ཁྲིམས་སྲུང་བསྡད་པ་ཡིན་ན་ངག་སྡོམ་འགྲོ་གི་ཡོད་རེད། ངག་གིས་གནོད་པ་བྱེད་ཀྱི་ཡོད་མ་རེད། ཚུལ་ཁྲིམས་སྲུང་བསྡད་པ་ཡིན་ན་ཡིད་སྡོམ་འགྲོ་གི་ཡོད་རེད། སེམས་ཀྱིས་གཞན་ལ་གནོད་པ་བྱེད་ཀྱི་ཡོད་མ་རེད། ཨ་ནི་གཞན་ལ་གནོད་པ་མ་བྱས་པ་ཡིན་ན་གཞན་གྱི་འདོད་པ་འདྲ་བོ་དེ། རེ་བ་འདྲ་བོ་དེ་བསྐང་འགྲོ་གི་ཡོད་རེད། གཞན་གྱི་འདོད་པ་འདྲ་བོ་དེ་རེ་བ་འདྲ་བོ་དེ་འགྲུབ་འགྲོ་གི་ཡོད་རེད་ཟེར་བ་རེད། དེ་ཁོ་ག་རེ་ཟེར་ན་གཞན་དེ་ག་དུས་ཡིན་ན་ཡང་སྡུག་པོ་ཞིག་མ་བྱུང་ན་བསམ་གི་ཡོད་རེད། ད་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱིས་ལུས་ངག་ཡིད་གསུམ་གཞན་ལ་སྡོམ་སོང་བ་རེད། དེ་ལུས་ངག་ཡིད་གསུམ་གྱིས་གཞན་ལ་གནོད་པ་མ་བྱས་པ་ཡིན་དུས་ཨ་ནི་སེམས་ཅན་གྱི་རེ་བ་འདྲ་བོ་དེ་འགྲུབ་འགྲོ་གི་རེད་ཟེར་བ་རེད། འདོད་པ་ཡོངས་རྫོགས་བྱེད་ཟེར་དེ་རྩ་བའི་སྐད་ཆ་རེད། མདོ་སྡེ་ཡི་རྩ་དེ་ལ་འགྲེལ་བ་ཚུལ་ཁྲིམས་ཀྱིས་གཞན་ལ་ལུས་ངག་ཡིད་སྡོམ་པ་ཟེར་བ་རེད། ཚུལ་ཁྲིམས་ཀྱིས་གཞན་ལ་ལུས་སྡོམ། ཚུལ་ཁྲིམས་ཀྱིས་གཞན་ལ་ངག་སྡོམ། ཚུལ་ཁྲིམས་ཀྱིས་གཞན་ལ་ཡིད་སྡོམ་ཟེར་བ་རེད། དེ་ནས་བྱང་ཆུབ་སེམས་དཔའ་གི་ཚུལ་ཁྲིམས་སྲུང་བསྡད་དུས་སྐབས་ལ་གཞན་ལ་ལུས་སྡོམ་ཟེར་ན་གཞན་ལ་ལུས་ཀྱི་བར་ཆད་བྱེད་ཀྱི་ཡོད་མ་རེད། དེ་ནས་བྱང་ཆུབ་སེམས་དཔའ་ཚུལ་ཁྲིམས་སྲུང་བསྡད་པའི་སྐབས་སུ་གཞན་ལ་ངག་སྡོམ་པ་ཟེར་ན་ངག་གི་སྐད་ཆ་སྡུག་ཅག་ལབ་ཀྱི་ཡོད་མ་རེད། དེ་ནས་ཚུལ་ཁྲིམས་ཀྱིས་གཞན་ལ་ཡིད་སྡོམ་པ་ཟེར་ན་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་སྲུང་སྡོད་དུས་སྒང་ལ་སེམས་ཀྱིས་གཞན་ལ་བརྣབ་སེམས་གནོད་སེམས་དེ་འདྲས་བྱེད་ཀྱི་ཡོད་མ་རེད། དེ་ནས་ལུས་ངག་ཡིད་གསུམ་སྡོམ་སོང་བ་རེད། དེ་སྡོམ་འགྲོ་དུས་སེམས་ཅན་གཞན་གྱི་ཁོ་རང་ཚོ་ནམ་རྒྱུན་ནས་དྲན་ཡག་གི་སྡུག་པོ་མ་བྱུང་ན་བསམ་པའི་རེ་བ་དེ་འགྲུབ་འགྲོ་གི་རེད་ཟེར་གྱི་རེད། བྱས་ཙང་དེ་འདོད་པ་ཐམས་ཅད་འགྲུབ་པར་བྱེད་ཀྱི་ཡོད་རེད། དེ་ནས་སེམས་ཅན་སྨིན་པར་བྱེད་པ་ཟེར་ན་རྩ་བའི་སྐད་ཆ་རེད། འདི་ལ་འགྲེལ་པ་ག་རེ་རྒྱག་པ་རེད་ཟེར་ན། འདི་རྒྱག་པ་རེད། ཚུལ་ཁྲིམས་ཀྱིས་སྲུང་བར་མགུ་བར་བྱེད་ཟེར་ན། དེ་ནས་ཚུལ་ཁྲིམས་བསྲུངས་ནས་སེམས་ཅན་གཞན་དག་ཐམས་ཅད་རང་ལ་དད་པ་སྐྱེ་བཅུག་ཟེར་བ་རེད། ཚུལ་ཁྲིམས་ཀྱིས་མགུ་བར་བྱེད་དེ། རང་ཚུལ་ཁྲིམས་ཡག་པོ་སྲུང་བསྡད་ཀྱི་ཡོད། སྲུང་བསྡད་བཞག་པ་ཡིན་ན་ཨ་ནི་སེམས་ཅན་གཞན་རྣམས་ཀྱིས་རང་ལ་དགའ་བོ་དང་དད་པ་བྱེད་ཀྱི་རེད། དེ་དད་པ་བྱས་སོང་ན་རང་དང་འབྲེལ་བ་ཅིག་ཆགས་ཡོང་གི་རེད། འབྲེལ་བ་ཆགས་འགྲོ་དུས་ཐ་མ་སེམས་ཅན་རྣམས་ཐེག་པ་གསུམ་ལ་འགོད་པ་སྟེ། རང་ལ་དགའ་མཁན་རང་ལ་དད་པ་ཡོད་མཁན་སེམས་ཅན་རྣམས། རང་རང་གི་བསམ་པ་དང་མཐུན་པར་ཁ་ཤས་ཉན་ཐོས་ཀྱི་ཐེག་པ་ལ་བཀོད། ཁ་ཤས་དེ་ནས་རང་རྒྱལ་གྱི་ཐེག་པ་ལ་བཀོད། ཁ་ཤས་ཐེག་ཆེན་གྱི་ཐེག་པ་ལ་བཀོད་ཟེར། བཀོད་ཟེར་བའི་དོན་དག་དེ། ཉན་ཐོས་ཀྱི་ཐེག་པ་ལ་བཀོད་ཟེར་ན་ཉན་ཐོས་ཀྱི་ཐེག་པ་ཐོབ་བཅུག། རང་རྒྱལ་གྱི་ཐེག་པ་ལ་འགོད་ཟེར་ན་རང་རྒྱལ་གྱི་ཐེག་པ་ཐོབ་བཅུག། ཐེག་ཆེན་གྱི་ཐེག་པ་ལ་འགོད་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་བཅུག་པ། དེ་འདྲའི་ད་དེ་འདྲའི་ཐོབ་བཅུག་ཐུབ་མཁན་གྱི་ནུས་པ་ཅིག་དགོས་ཀྱི་ཡོད་རེད། ད་དེ་འདྲ་རེད་བ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཟེར་ན་མི་མཐུན་ཕྱོགས་སྤོང་ཐུབ་མཁན། སྟོང་ཉིད་ལྟ་བུའི་ཤེས་རབ་རྩིས་ཟིན་པ་ཡིན་མཁན། གཞན་གྱི་རེ་བ་ཐམས་ཅད་སྒྲུབ་ཐུབ་མཁན། ཨ་ནི་སེམས་ཅན་གཞན་དག་དེ་ཚོ་དང་པོར་དགའ་བོ་བཟོས། དེ་ནི་ཐེག་པ་གསུམ་ལ་བཀོད་ཐུབ་མཁན། ད་དེ་འདྲའི་གི་ཁྱད་ཆོས་བཞི་ཚང་དགོས་རེད་ཟེར་བ་རེད། དེ་སྦྱིན་པ་དང་གཅིག་པ་རེད། ད་དེ་ནས་ཆགས་པ་བདུན་སྤངས་པ་ཟེར། གཉིས་པ་ཆགས་པ་བདུན་སྤངས་པ་ནི་ཟེར། ད་ཞེན་ཆགས་བདུན་རེད། དགའ་བ་བདུན་སྤངས་པ་རེད། དེས་ན་མདོ་སྡེ་རྒྱན་ལ་གསུངས་པ། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ནི། མ་ཆགས་མི་ཆགས་ལ་སོགས་པ། མདོ་སྡེ་རྒྱན་ལེའུ་17པའི་ཚིགས་བཅད་31པ་ལས་གསུངས་པའོ་ཟེར་གསུངས་འདུག་ཟེར་བ། ད་འདི་སྐྱོན་བདུན་ཏེ་སྐྱོན་བདུན་སྤངས་པའི་སྐོར་དེ་ཚོ། དེས་ན་འགྲེལ་པ་བརྒྱབ་ཡོང་དུས་ཆགས་པ་བདུན་སྤངས་པ་ཟེར། ད་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དེ་ངེས་པར་དུ་ཆགས་པ་བདུན་སྤང་དགོས་ཀྱི་རེད་ཟེར་བ་རེད། འོ་ན་ཆགས་པ་བདུན་ག་འདྲ་ག་འདྲ་རེད་ཟེར། ཆགས་པ་བདུན་པོ་དེ་ཡང་རིམ་པ་བཞིན་དུ་བཤད་ན། དང་པོ་མི་མཐུན་ཕྱོགས། འཆལ་བའི་ཚུལ་ཁྲིམས་ཟེར་དེ་མི་མཐུན་ཕྱོགས་འཆལ་བའི་ཚུལ་ཁྲིམས་ཏེ། དེ་ནས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་ཁ་གཏད་འཆལ་བའི་ཚུལ་ཁྲིམས་ལ་དགའ་བའི་བསམ་བློ་སྤངས་པ་གཅིག་རེད། ཕྱི་བཤོལ་ཟེར་དེ་ཕྱི་བཤོལ་ལ་ཆགས་པ་རེད། ཕྱི་བཤོལ། ཕྱི་བཤོལ་ཏེ། དེ་ནས་ཚུལ་ཁྲིམས་ད་རིང་མི་སྲུང་། སང་ཉིན་གནངས་ཉིན་རྗེས་མ་ག་ལེ་ག་ལེ་སྲུང་དགོས་ལྟ་བུའི་བསམ་བློ་གཏོང་ཡ་ལ་དགའ་བོ་ཡོད་པ། ད་དེ་ནས་ཕྱི་བཤོལ་ལ་ཆགས་པ་རེད། དེ་འདྲ་ཡང་མེད་མཁན་ཟེར་དགོས་རེད། དེ་ཙམ་གྱིས་ཆོག་པར་འཛིན་པ་སྟེ། སེམས་ཅན་ཁ་ཤས་ཅིག་ལ་སྲོག་བཅད་ཀྱི་ལས་ཀ་དེ་སྤངས། དེ་ནས་ཐམས་ཅད་ལ་མ་སྤངས་བྱས། སེམས་ཅན་ཁ་ཤས་ཁ་ཤས་ལ་སྲོག་གཅོད་ཀྱི་ལས་སྤངས་ཚར་བ་དེ། འོ། ད་ག་རང་གིས་འགྲིག་སོང་། དེ་ལྷག་དགོས་ཀྱི་མི་འདུག་བསམ་པའི་བསམ་བློ་གཏོང་ཡ་ལ་དགའ་བོ་ཡོད་པ། དེ་འདྲ་ཡང་མེད་པ་ཟེར་བ་རེད། དེ་ཙམ་གྱིས་ཆོག་པར་འཛིན་པ་ཟེར་དུས་འདི་རེད་བ། ཨ་ནི། མི་འདྲ་བོ་མི་དང་གཡག་དང་ལུག་དང་འབྲི་ལ་སོགས་མང་པོ་ཡོད་པའི་ནང་ནས། དེ་ནི་མི་གཅིག་པུའི་སྲོག་གཅོད་སྤངས་པའི་ཉམས་ལེན་བྱས་ཏེ་བྱས་པ་ཙམ་གྱིས་འགྲིག་གི་འདུག་གཞན་དག་གང་ཡང་དགོས་ཀྱི་མ་རེད་བསམ། དེ་འདྲའི་གི་བསམ་བློ་བཏང་ཡ་ལ་དགའ་བོ་ལ་དེ་ཙམ་གྱིས་ཆོག་པར་འཛིན་པ་ཟེར་བ་དེ་འདྲ་ཡང་མེད་དེ་གིན་ཟེར་བ་རེད། ཨ་ནི་ལན་ལ་རེ་བ། ལན་ལ་རེ་བ་ཟེར་ན། ངས་ཚུལ་ཁྲིམས་ཡག་པོ་ཞིག་སྲུང་བྱས་དུས། ངས་ཁོ་ལ་གནོད་པ་ཡང་བྱས་ཡོད་མ་རེད། དེ་ནས་ངས་ཁོ་གི་ཅ་ལག་ཡང་འཕྲོག་ཡོད་མ་རེད། ངས་ཁོ་ལ་རྫུན་ཡང་བཤད་ཡོད་མ་རེད། དེ་ཡིན་དུས་ཁོས་ང་ལ་ཏན་ཏན་ལན་ཡག་པོ་ཅིག་སྤྲད་ཀྱི་རེད་སྙམ་དུ་བསམ་པ་ལ་དགའ་བོ། དེ་ཡང་དེ་ནས་ལན་ལ་རེ་བ་ལ་ཆགས་པ་རེད། དེ་འདྲ་ཡང་མེད་དེ་གིན་ཟེར་བ་རེད། ད་ལན་ལ་རེ་བ་ཟེར་དུས་རང་གིས་དང་པོར་ཚུལ་ཁྲིམས་སྲུང་། ངས་ཚུལ་ཁྲིམས་སྲུང་བསྡད་ཀྱི་ཡོད། ང་ཚུལ་ཁྲིམས་སྲུང་བསྡད་པ་དེའི་རྐྱེན་གྱིས་ངས་ཁོ་ལ་ལུས་ངག་ཡིད་གསུམ་གྱི་གནོད་པ་གང་ཡང་བྱེད་རྒྱུ་བྱུང་མ་སོང་། བྱས་ཙང་ཁོས་ང་ལ་ལན་ཏན་ཏན་ཡག་པོ་ཅིག་སྤྲད་ཀྱི་རེད་བསམ་པ་ལ་དགའ་བོ་དེ་ན། དེ་ནས་ལན་ལ་རེ་བ་ལ་ཆགས་པ་རེད། དེ་འདྲ་ཡང་མེད་མཁན་ཟེར་བ་རེད། ད་རྣམ་སྨིན་ལ་རེ་བ་ཟེར་དུས། རྣམ་སྨིན་ལ་རེ་བ་ལ་ཆགས་པ་ཟེར་དུས། དེ་ནི་ད་ལྟ་ངས་ཚུལ་ཁྲིམས་ཡག་པོ་ཅིག་སྲུང་བཞག་པ་ཡིན་ན། སྐྱེ་བ་ཕྱི་མ་ལ་ང་ཏན་ཏན་མཐོ་རིས་ཀྱི་ལུས་ཐོབ་ཀྱི་རེད་བསམ་ནས་དེ་ལ་དགའ་བསྡད་པ་དེ་འདྲ་ཡང་མེད་བསྡད་མཁན་ཟེར་བ་རེད། དེ་ནི་མི་མཐུན་ཕྱོགས་ལ་ཆགས་པ་ཟེར་ན་འདི་རྩ་བའི་སྐད་ཆ་རེད། མི་མཐུན་པའི་ཕྱོགས། མི་མཐུན་པའི་ཕྱོགས་ལ་ཆགས་པ་ཟེར་ན། དེའི་བག་ཉལ་མ་བཅོམ་པ་ཟེར་བའི་དོན་དག་རེད་ཟེར་བ་རེད། ག་རེ་ཟེར་ན་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་གཅིག་ཡོད་ན་མེད་ན་དེ་འདོད་ཆགས་ལ་སོགས་པའི་ཉོན་མོངས་རེད། འདོད་ཆགས་ལ་སོགས་པའི་ཉོན་མོངས་སྤངས་ཚར་ན་ཡང་དེའི་འཕྲོས་ཅུང་ཟད་ལྷག་བསྡད་ཡོད་རེད། དེ་ལ་བག་ཉལ་ཟེར་བ་རེད། དེ་འདྲའི་བག་ཉལ་དུ་ཡོད་པ་ཡིན་ན་དེ་ནི་ལུས་ངག་གི་སྤྱོད་པ་སྡུག་པ་ཙམ་དུ་བྱེད་ཐུབ་པའི་གི་ནུས་པ་རང་ཤུགས་ཡོད་བསྡད་མཁན་ཅིག་རེད། དེ་འདྲའི་སྤོང་བ་ལ་དགའ་བོ་མེད་པ་ཡིན་ན་ཨ་ནི་དེའི་བག་ཉལ་ལ་མ་བཅོམ་ཟེར་ཏེ་ཆགས་འགྲོ་གི་རེད། དེ་འདྲ་ཡང་མེད་མཁན་ཡིན་ཟེར་བ་རེད། ད་འདིར་བག་ཉལ་ཟེར་ཏེ་འཕྲོས་འདྲ་བོ་རེད་དེ། དཔེར་ན་མེ་ཏོག་གཅིག་ཤོག་གུ་ཐོག་ལ་བཞག་ནས་ཨ་ནི་མེ་ཏོག་བརླན་སོང་ན་ཡང་མེ་ཏོག་གི་དྲི་མའི་འཕྲོས་ཏོག་ཙམ་ཤོག་གུ་སྟེང་དུ་ལྷག་འགྲོ་གི་ཡོད་རེད། དེ་ལ་དེ་མེ་ཏོག་གི་བག་ཉལ་ཟེར་གི་རེད། བག་ལ་ཉལ་ཟེར་གི་རེད། དེ་ནང་བཞིན་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཉོན་མོངས་རེད། འདི་གསུམ་མེད་ན་ཡང་འདིའི་གི་འཕྲོས་ལྷག་མ་ཏོག་ཙམ་སེམས་ལ་ལྷག་བསྡད་ཀྱི་རེད། དེ་ལ་བག་ཉལ་ཟེར་གི་རེད། དེ་འདྲའི་བག་ཉལ་ཡོད་པ་ཡིན་ན་དེ་ནི་ལུས་ངག་གི་སྤྱོད་པ་སྡུག་པ་དེ་འདྲའི་ཨ་ནི་བྱེད་ཐུབ་པའི་གི་ནུས་པ་ཡོད་བསྡད་པ་རེད། དེ་འདྲའི་སྤོང་བ་ལ་དགའ་བོ་མེད་པ་དེ་འདྲ་ཡང་མ་ཡིན་མཁན་ཟེར་བ་རེད། དཔེར་ན་དགྲ་བཅོམ་པ་ལྟ་བུ་ཆ་ཡིན་ན། དགྲ་བཅོམ་པ་འདོད་ཆགས་ཞེ་སྡང་གཏི་མུག་གསུམ་བཅོམ་ཚར་རེད་དེ། ཡིན་ན་ཡང་ཉོན་མོངས་དེ་ཚོའི་བག་ཉལ་ཡོད་རེད། བག་ཉལ་ཡོད་པ་ཡིན་དུས་མཚམས་མཚམས་དགྲ་བཅོམ་པ་དེ་ཚོ་ལུས་ཀྱི་སྤྱོད་པ་བྱེད་སྟངས་ནོར་འཁྲུལ་ཡོད་མཁན་དེ་འདྲ་ཐོན་ཡོང་གི་རེད། དཔེར་ན་དེ་ནས་བསམ་བློ་མ་བཏང་ནས་ཤུགས་བཅས་ཉལ་ཁྲི་སྒང་བསྡད་བཞག་དུས་ཉལ་ཁྲི་བཅག་པ་དེ་འདྲ་ཡོང་གི་ཡོད་རེད། མཚམས་མཚམས་ན་དགྲ་བཅོམ་པ་དེ་ཚོ་གད་མོ་རྟ་ཡི་གད་མོ་ནང་བཞིན་ཤུགས་ཆེན་པོ་ཤོར་ཡས་དེ་འདྲ་ཡོད་རེད་ཟེར་བ་རེད། ད་དེ་འདྲ་དེ་ནང་བཞིན་གྱི་དེ་ནས་ག་སོ་རེད། དགྲ་བཅོམ་པ་དེ་ཚོ་མངོན་ཤེས་ཐག་རིང་པོ་ལ་ལྟ་མི་ཐུབ་པ་དེ་འདྲ་ཡོད་རེད། འདི་ཚོ་ཚང་མ་དེ་བག་ཉལ་ཁོའི་རྐྱེན་བྱས་པ་རེད། འོ་ད་དེ་འདྲ་ཡང་དེ་ནི་མེད་པར་བཟོ་ཡ་ལ་དགའ་བོ་མེད་པ་ཟེར་བ་རེད། དེ་ནི་གཡེང་བ་ལ་ཆགས་པ་གཉིས་ཟེར། གཡེང་བ་ལ་ཆགས་པ་གཉིས་ཡོད་རེད། དེ་ནི་ཐེག་དམན་གྱི་འབྲས་བུ་ཐོབ་ན་བསམ་པའི་དགའ་བ་ཅིག་ཡོད་རེད། དེ་འདྲ་ཡང་མེད་མཁན། འཁོར་གསུམ་གྱི་ཞེན་པ་འདི་ཚུལ་ཁྲིམས་སྲུང་མཁན། འདི་སྲུང་ས་འདི་སྲུང་ཡ་སེམས་པ་ལྟ་བུའི་ཚུལ་ཁྲིམས་ཀྱི་འཁོར་གསུམ་ལ་ཞེན་པ་ཡང་མེད་བསྡད་མཁན། ད་དེ་འདྲའི་གི་དེ་ནི་ ཆགས་པ་བདུན་སྤངས་པ་ཞེན་པ་བདུན་སྤངས་པ་ཅིག་དགོས་ཀྱི་རེད་ཟེར་བ་རེད། མདོར་ན་དེ་ལྟ་བུའི་ཆགས་པ་བདུན་བག་ཉལ་དང་བཅས་པ་སྤང་ངོ་ཟེར་དུས། མདོར་ན་དེ་ལྟ་བུ་གོང་དུ་བཤད་ཟིན་པའི་ཕྱི་བཤོལ་ལ་ཆགས་པ་ལ་སོགས་ཆགས་པ་བདུན་དང་། ཨ་ནི་ཚུལ་ཁྲིམས་ཀྱི་ཁ་གཏད་མི་མཐུན་ཕྱོགས་ཉོན་མོངས་དེའི་འཕྲོས་བག་ཉལ་འཕྲོས་ལྷག་མ་དང་བཅས་པ་ཐམས་ཅད་སྤང་ངོ་སྟེ་ངས་སྤོང་ངོ་བསམ་པ་ལྟ་བུ་སྤང་ཐུབ་པའི་ཚུལ་ཁྲིམས་གཅིག་དགོས་ཀྱི་རེད་ཟེར་བ་རེད། ད་འདི་ཡིན་དུས་ཨ་ནི་ཚུལ་ཁྲིམས་ཀྱི་སྐྱོན་བདུན་དེ་སྤངས་པ་རེད། མདོར་ན་དེ་ལྟ་བུའི་ཆགས་པ་གོང་དུ་བཤད་པ་དེ་ལྟ་བུའི་ཕྱི་བཤོལ་ལ་ཆགས་པ་ལ་སོགས་ཆགས་པ་བདུན་དང་། ཉོན་མོངས་ཀྱི་བག་ཉལ་སམ་ཉོན་མོངས་ཀྱི་འཕྲོས་ལྷག་མ་དང་བཅས་པ་ཐམས་ཅད་སྤང་ངོ་སྟེ་སྤོང་ཐུབ་པའི་ཚུལ་ཁྲིམས་ཅིག་དགོས་ཀྱི་རེད་ཟེར་བ། འདི་གོ་སོང་ན་དེ་ནས་ཚུལ་ཁྲིམས་ཕྱིན་ཅི་མ་ལོག་པ་ཆགས་འགྲོ་གི་རེད། ཚུལ་ཁྲིམས་ཡག་པོ་ཆགས་འགྲོ་གི་རེད། ད་བྱས་ན་གོང་དུ་བཤད་ཟིན་པའི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་གསུམ་ཡོད་རེད། ཉེས་སྤྱོད་སྤོང་བའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་ཀར་ལ། གོང་དུ་བཤད་ཟིན་པའི་ཡོན་ཏན་བཞི་ཀར་ཚང་དགོས་ཀྱི་ཡོད་རེད། ད་ལྟ་བཤད་ཟིན་མ་ཐག་པའི་སྐྱོན་བདུན་ཀར་མེད་དགོས་ཀྱི་ཡོད་རེད། དེ་འདྲས་མེད་ན་དེ་ནི་ཚུལ་ཁྲིམས་ཕྱིན་ཅི་མ་ལོག་པ་སྒྲུབ་པ་དེ་ཆགས་འགྲོ་གི་རེད་ཟེར་བ་རེད། ད་གསུམ་པ་ཚུལ་ཁྲིམས་བསྲུངས་པའི་ཕན་ཡོན་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ། གནས་སྐབས་ཀྱི་ཕན་ཡོན་ནམ་ཕན་ཐོགས། ད་ད་ལྟའི་སྐབས་སུ་ཚུལ་ཁྲིམས་བསྲུངས་པ་ཡིན་ན་ད་ལྟའི་སྐབས་སུ་ཕན་ཐོགས་ག་རེ་ཡོད་རེད་ཟེར་བ་རེད། དེ་ད་ལྟའི་སྐབས་སུ་གནས་སྐབས་སམ་ད་ལྟའི་སྐབས་ལ་རེད། ད་ལྟ་དེ་ལ་གཉིས་ཡོད་རེད་བ། དེ་ནས་ད་ལྟ་དང་ཨ་ནི་སྐྱེ་བ་ཕྱི་མ་ཟེར་བ་རེད། དེ་གནས་སྐབས་སྦྱར་དགོས་ཏེ། མཐར་ཐུག་སངས་རྒྱས་གོ་འཕང་རེད། དེ་ལ་ལྟོས་ན། དུས་ཚོད་དེའི་སྔོན་དུ་བྱུང་བའི་དུས་ཚོད་ཐམས་ཅད་ལ་གནས་སྐབས་སུ་བཏགས་བཞག་པ་རེད། དེ་རེད་བ། མཐར་ཐུག་དེ་སངས་རྒྱས་གོ་འཕང་རེད། དེའི་སྔོན་དུ་བྱུང་བའི་ཚུལ་ཁྲིམས་ཉམས་ལེན་བྱེད་མཁན་གྱི་དུས་ཚོད་ཀྱི་ཡུན་དེ་ལ་གནས་སྐབས་བཏགས་བཞག་རེད་བ། དེའི་དུས་ཚོད་དེ་རིང་ལ་ཨ་ནི་ཚུལ་ཁྲིམས་བསྲུངས་པའི་ཕན་ཐོགས་འདྲ་བོ་བྱུང་བ་ཤེས་ཀྱི་ཡོད་པ་ཡིན་དུས་གནས་སྐབས་ཟེར་བ་རེད། ད་གནས་སྐབས་ལ་གཉིས་ཡོད་རེད་བ། ད་ལྟའི་གནས་སྐབས་དང་སྐྱེ་བ་ཕྱི་མའི་གནས་སྐབས་གཉིས་ཡོད་རེད། དེ་ཚུལ་ཁྲིམས་བསྲུངས་ན་ད་ལྟའི་སྐབས་སུ་ཕན་ཐོགས་ག་རེ་ཡོད་རེད། ཚུལ་ཁྲིམས་བསྲུངས་ན་སྐྱེ་བ་ཕྱི་མ་ལ་ཕན་ཐོགས་ག་རེ་ཡོད་རེད་ཟེར་དུས། ཚུལ་ཁྲིམས་བསྲུངས་ན་ཚེ་འདི་ལ་ཡང་ཕན་ཐོགས་འདི་འདྲ་ཡོད། ཚུལ་ཁྲིམས་བསྲུངས་ན་སྐྱེ་བ་ཕྱི་མ་ལ་ཕན་ཐོགས་འདི་འདྲ་ཡོད་ཤེས་དགོས། བྱས་ཙང་གནས་སྐབས་ཀྱི་ཕན་ཡོན་ནམ་ཕན་ཐོགས། མཐར་ཐུག་ཐ་མ་ཐ་མ་ལ་དེ་ནས་ཚུལ་ཁྲིམས་བསྲུངས་པའི་གྲུབ་འབྲས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཕན་ཡོན་ནམ་ཕན་ཐོགས་ཡོད་རེད་ཟེར་བ་རེད། དང་པོ་གནས་སྐབས་ཀྱི་ཕན་ཡོན་ལ་གཉིས་ལས། ཚེ་འདིར་བྱུང་བ་དང་སྐྱེ་བ་ཕྱི་མར་བྱུང་བ་གཉིས། དང་པོ་ཚེ་འདིར་བྱུང་བ་ནི་ཟེར་བ་རེད། ཚུལ་ཁྲིམས་གནས་པས་འགྱོད་པ་མེད། ཚུལ་ཁྲིམས་གནས་པས་ཟེར་ན། ཚུལ་ཁྲིམས་བསྲུངས་བསྡད་པ་ཡིན་ན། ངས་ལས་ཀ་ནོར་འཁྲུལ་བྱས་སོང་སེམས་པ་ལྟ་བུའི་འགྱོད་པ་རྩ་བ་ནས་ཡོང་གི་མ་རེད་ཟེར་བ་རེད། དེ་རེད། དེའི་སྟོབས་ཀྱིས་དེའི་སྟོབས་ཀྱིས་ཟེར་ན། འགྱོད་པ་མེད་པ་དེའི་རྐྱེན་བྱས་ནས། དེ་ནི་ཡིད་བདེ་ཟེར་ན་སེམས་སྐྱིད་པོ་ཡོང་གི་རེད། སེམས་རྣལ་དུ་ཕེབས་ཟེར་ན་སེམས་ལྷོད་པོ་ཡོང་གི་རེད་ཟེར་བ་རེད། ད་དེ་རེད། དེའི་སྟོབས་ཀྱིས་ཟེར་ན། འགྱོད་པ་མེད་པ་དེའི་རྐྱེན་བྱས་ནས་ཡིད་བདེ་ཞིང་ཟེར་ན་སེམས་ཡང་སྐྱིད་པོ། སེམས་རྣལ་དུ་བབས་ཟེར་ན་སེམས་ལྷོད་པོ་ཡང་ཡོང་གི་རེད་ཟེར་བ་རེད། དེ་ནི་གལ་ཆེན་པོ་རེད། སེམས་སྐྱིད་པོ་སེམས་ལྷོད་པོ་དེ་གལ་ཆེན་པོ་དེ་ཚོ་ཡོང་གི་རེད་ཟེར་བ་རེད། ཤེས་རབ་གསུམ་གྱི་རྒྱུར་གྱུར་པ་སྟེ། ཨ་ནི་ཚུལ་ཁྲིམས་ཡག་པོ་སྲུང་ཤེས་པ་ཡིན་ན། ཨ་ནི་རང་ལ་ཐོས་པའི་ཤེས་རབ་ཡང་ཡག་པོ་ཡོང་གི་རེད། བསམ་པའི་ཤེས་རབ་ཡང་ཡག་པོ་ཡོང་གི་རེད། སྒོམ་པའི་ཤེས་རབ་ཡང་ཡག་པོ་ཡོང་གི་རེད་ཟེར་བ་རེད། ད་ལྟ་ཚུལ་ཁྲིམས་ཡག་པོ་མེད་བསྡད་པ་ཡིན་དུས་རང་ལ་ཐོས་བསམ་སྒོམ་གསུམ་ཤེས་རབ་ཡོང་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་རང་ཚོ་འདྲ་བོ་ཅིག་ད་ཚུལ་ཁྲིམས་ཀྱི་ཉམས་ལེན་ཡོད་པ་ཡིན་ན་རང་ཤུགས་ཀྱིས་དེ་ནི་ཐོས་པའི་ཤེས་རབ་ཡག་པོ། སྒོམ་པའི་ཤེས་རབ་ཡག་པོ། བསམ་པའི་ཤེས་རབ་ཡག་པོ་ཡོང་གི་རེད། དེ་ལ་སོགས་པའི་ཡོན་ཏན་ནི་དཔག་ཏུ་མེད་པ་ཨ་ནི་ཚེ་འདིར་འབྱུང་བ་ཡིན་ཞེས་དེ་ནི་སངས་རྒྱས་ཀྱི་མདོ་ལས་གསུངས་པ་རེད་ཟེར་བ་རེད། ཏིང་ངེ་འཛིན་རྒྱལ་པོའི་མདོ་རེད། ཏིང་ངེ་འཛིན་རྒྱལ་པོའི་མདོ་ལས། ཏིང་ངེ་འཛིན་རྒྱལ་པོའི་མདོ་ལེའུ་4པའི་ཚིགས་བཅད་13པ་དེ་ཡིན་ས་རེད། ཏིང་འཛིན་རྒྱལ་པོ་སྟོང་པ་འདི་བསྒོམ་པ་སྟེ། སྒོམ་ཐམས་ཅད་ཀྱི་ནང་ནས་ཡག་ཤོས་དེ་སྟོང་ཉིད་སྒོམ་པའི་སྒོམ་དེ་རེད་ཟེར་བ་རེད། ད་དེ་འདྲའི་གོ་སྐབས་འདྲ་བོ་དེ་མི་གང་བྱུང་མང་བྱུང་ལ་ཐོབ་ཡ་ཡོད་མ་རེད། འོ་ན་སུ་ལ་ཐོབ་ཀྱི་རེད། ཚུལ་ཁྲིམས་དག་པའི་མགོ་ལ་དེ་འདུག་སྟེ། ཚུལ་ཁྲིམས་ཡག་པོ་ཡོད་པ་ཡིན་ན་གཞི་ནས་སྟོང་ཉིད་སྒོམ་ཐུབ་པ་ལྟ་བུའི་ཨ་ནི་གོ་སྐབས་དེ་ཡོང་གི་རེད་ཟེར་བ། བྱས་ཙང་ཚུལ་ཁྲིམས་དག་པའི་མགོ་ལ་དེ་འདུག་སྟེ་ཟེར་ན། ཚུལ་ཁྲིམས་ཡག་པོ་སྲུང་བ་ལ་བརྟེན་ནས་ཨ་ནི་སྟོང་ཉིད་སྒོམ་ཐུབ་པ་ལྟ་བུ་བྱུང་བ་ཡིན་ནོ་ཟེར་བ། མདོར་ན་ཏིང་འཛིན་རྒྱལ་པོ་སྟོང་ཉིད་སྟོང་པ་འདི་བསྒོམ་པ་སྟེ། སྒོམ་ཐམས་ཅད་ཀྱི་ནང་ནས་སྒོམ་ཡག་ཤོས་དེ་སྟོང་ཉིད་སྒོམ་ཡས་དེ་རེད་ཟེར་བ་རེད། དེ་འདྲའི་གོ་སྐབས་དེ་སུ་ལ་ཡོང་གི་རེད་ཟེར་ན། ཚུལ་ཁྲིམས་དག་པའི་མགོ་ལ་དེ་འདུག་སྟེ། ཚུལ་ཁྲིམས་དག་པའི་མགོ་ལ་དེ་འདུག་སྟེ་སྟེ། ཨ་ནི་ཚུལ་ཁྲིམས་ཡག་པོ་སྲུང་བསྡད་པ་གཅིག་ལ་ཨ་ནི་དེ་འདྲ་བའི་གོ་སྐབས་བྱུང་བ་ཡིན་ནོ་ཟེར་བ་རེད། དེ་ནས་ཆོས་རྣམས་རང་བཞིན་རྟག་ཏུ་མཉམ་བཞག་པ་སྟེ། ད་ད་ལྟའི་དེ་ཚིག་རྐང་དང་པོ་དེ་འགྲེལ་བཤད་ཆེར་བཏང་བར། ཆོས་རྣམས་རང་བཞིན་རྟག་ཏུ་མཉམ་བཞག་པ་སྟེ། དེ་ནས་ཆོས་ཐམས་ཅད་ཀྱི་གནས་ལུགས་བདག་མེད་པ་ལ་རྟག་ཏུ་མཉམ་པར་བཞག་པ་དེ། དེ་ནས་དཔེ་མི་སྲིད་ཀྱི་དེ་ནས་ཐོབ་དཀའ་བའི་གོ་སྐབས་ཐོབ་ཁག་པོ་ཞེ་པོ་ཅིག་རེད་བསྡད་པ་རེད་ཟེར་བ། དེ་འདྲའི་མི་གང་བྱུང་མང་བྱུང་ལ་ཐོབ་ཡ་ཡོད་མ་རེད་ཟེར་བ། སུ་ལ་ཐོབ་གི་མ་རེད་ཟེར་ན་བྱིས་པ། དེ་བྱིས་པ་དེ་ལ་གསུམ་འདུག་བ། ལོ་རྒན་པ་དང་གཞོན་པའི་བར་ལ་རྒན་པ་དང་གཞོན་པའི་བྱིས་པ་ཟེར་ཡོད་རེད། ལོ་རྒན་པ་དང་གཞོན་པ་གཉིས་བར་ལ་བྱིས་པ་གཅིག་ཡོད་རེད། མཁས་པ་དང་བླུན་པོ་གཉིས་བར་ལ་ཡང་བླུན་པོ་ལ་བྱིས་པ་ཟེར་མིང་བཏགས་ཡོད་རེད། འཕགས་པ་དང་སོ་སོ་གཉིས་བར་ལ་ཨ་ནི་ཡང་འཕགས་པའི་ཁ་གཏད་བྱིས་པ་དེ་སོ་སོ་སྐྱེ་བོ་རེད། ད་འདི་བྱིས་པ་ཟེར་ན་མི་བླུན་པོ་རེད། བྱིས་པ་དེ་མི་བླུན་པོ་མི་རིགས་ཟེར་ན་དེ་ནི་ལས་ཀ་བྱེད་མ་འོས་པ་སྡུག་པ་གང་བྱུང་མང་བྱུང་བྱེད་མཁན། བྱེད་རྒྱུ་ལ་བརྩོན་པའི་ས་དགའ་བོ་ཡོད་མཁན་གྱི་གང་ཟག་དེ་ཚོས་ད་ལྟ་གོང་དུ་བཤད་ཟིན་པའི་ཆོས་རྣམས་རང་བཞིན་རྟག་ཏུ་མཉམ་བཞག་པ་སྟེ། དེ་ནི་ཆོས་ཀྱི་གནས་ལུགས་བདག་མེད་པ་ལ་རྟག་ཏུ་མཉམ་པར་བཞག་རྒྱུའི་གོ་སྐབས་ཡང་ཐོབ་ཀྱི་མ་རེད་ལ། དེ་ནི་མཉམ་པར་བཞག་སྟངས་ཡང་མི་ཤེས་ཀྱི་མ་རེད་ཟེར་བ་རེད། ད་འདི་ནི་ག་རེ་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་བླུན་པོ་དེ་ཚོ་ཚུལ་ཁྲིམས་སྲུང་ཤེས་ཀྱི་ཡོད་མ་རེད། ཚུལ་ཁྲིམས་སྲུང་དགོས་ཏེ་ཚུལ་ཁྲིམས་དེ་མ་སྲུང་ནས་ཨ་ནི་མི་རིགས་ཟེར་ན་ལས་ཀ་ལས་མི་འོས་པ། ལས་ཀ་བྱེད་མི་འོས་པ། ལས་ཀ་སྡུག་པ་རྐྱང་རྐྱང་བྱས་ལ་བརྩོན་ཟེར་ན་དགའ་བོ་ཡོད་རེད་ཟེར། དགའ་བོ་ཡོད་པ་ཡིན་དུས་སྐབས་ལ་དེ་ཁོང་ཚོ་ལ་ཚུལ་ཁྲིམས་སླེབས་ཀྱི་ཡོད་མ་རེད། ཁོང་ཚོ་ལ་ཚུལ་ཁྲིམས་མ་སླེབས་ན་དེ་ནི་ཁོང་ཚོ་ལ་སྟོང་ཉིད་སྒོམ་ཡས་ཀྱི་གོ་སྐབས་དེ་རག་གི་ཡོད་མ་རེད་ཟེར་བར་འདུག་ན། བྱས་ཙང་དེ་ཡིན་དུས་འདུག་སེ་འགྲེལ་བ་བརྒྱབ་དུས། བྱིས་པ་མི་རིགས་བརྩོན་པས། ཆོས་རྣམས་རང་བཞིན་རྟག་ཏུ་མཉམ་བཞག་པ་མི་ཤེས་ཟེར་ཏེ་འགྲོ་ན་ཏག་ཏག་རེད། དང་པོ་དེ་རེད་བ། ཏིང་འཛིན་རྒྱལ་པོ་སྟོང་པ་འདི་བསྒོམ་པ་སྟེ། སྒོམ་ཐམས་ཅད་ནང་ནས་ཡག་ཤོས་དེ་སྟོང་ཉིད་བསྒོམ་པ་དེ་ཡིན་ཟེར་བ་རེད། འདི་འདྲའི་གོ་སྐབས་དེ་སུ་ལ་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་ལ་ཡོད་རེད་པས་ཟེར་ན། སེམས་ཅན་ཐམས་ཅད་ལ་ཡོད་མ་རེད་ཟེར་བ་རེད། དེ་ནི་ཚུལ་ཁྲིམས་དག་པའི་མགོ་ལ་དེ་འདུག་སྟེ་སྟེ། ཨ་ནི་ཚུལ་ཁྲིམས་ཡག་པོ་སྲུང་མཁན་གཅིག་ལ་དེ་ནི་དེ་ལྟ་བུའི་གོ་སྐབས་དེ་འབྱུང་བ་ཡིན་ཟེར་བ་རེད། ཨ་ནི་སེམས་ཅན་ཐམས་ཅད་ལ་ཡོང་མི་ཐུབ་པའི་རྩ་བ་ག་པར་ཐུག་མཐོང་བ་རེད་ཟེར་ན། དེ་འདི་ལས་བྱིས་པའི་མི་རིགས་བརྩོན་པས་ཆོས་རྣམས་རང་བཞིན་རྟག་ཏུ་མཉམ་བཞག་པ་མི་ཤེས་ཟེར། བྱིས་པའི་མི་རིགས་བརྩོན་པས་ཏེ། དེ་ནི་སེམས་ཅན་ཐམས་ཅད་ནི་མང་ཆེ་བ་བརྒྱ་ཆ་ནས་མ་སོང་ན་99དེ་དེ་ནི་གང་ཡང་མི་ཤེས་པའི་བླུན་པོ་རེད་དེ་བ་རེད། གང་ཡང་མི་ཤེས་བླུན་པོ་ཡིན་དུས་ག་ལ་མི་རིགས་ཟེར་ན་ལས་ཀ་ལས་མི་དགོས་པ། སྐྱེས་བུ་དམ་པ་གི་དེ་ནི་གནང་ཡ་མ་ཡིན་གྱི་ལས་ཀ་སྡུག་རུས་སྡུག་ཚིག་རྐྱང་རྐྱང་བྱས་ལ་བརྩོན་པས་ཟེར་དགའ་བོ་ཡོད་རེད་ཟེར། དགའ་བོ་ཡོད་པ་ཡིན་དུས་སྐྱེས་བུ་དམ་པ་རྣམས་ཉམས་ལེན་བྱས་ཚུལ་ཁྲིམས་དེ་ཁོང་ཚོ་ལ་ཡོད་མ་རེད། ཁོང་ཚོ་ལ་མེད་པ་ཡིན་ཙང་ཆོས་རྣམས་རང་བཞིན་རྟག་ཏུ་མཉམ་བཞག་པ་སྟེ། ཆོས་ཀྱི་གནས་ལུགས་སྟོང་པ་ཉིད་སྤྲོས་བྲལ་དོན་དམ་བདེན་པ་ལ་རྟག་ཏུ་མཉམ་པར་བཞག་པའི་དེ་ནི་གོ་སྐབས་འདི་ཡོང་གི་ཡོད་མ་རེད་ལ། དེ་ནི་མཉམ་པར་བཞག་པའི་བཞག་སྟངས་དེ་ཡང་ཁོང་ཚོས་མི་ཤེས་པ་ཡིན་ནོ་ཟེར་བ་རེད། འོ་འདི་བཤད་དེ་ནི་ཚེ་ཞེས་གསུངས་པ་ལྟར་རོ་ཟེར། དེ་ཚེ་འདི་ལ་བྱུང་བའི་ཕན་ཡོན་དེ་ཚོ་རེད། གཞན་ཡང་ཚེ་འདི་ལ་བྱུང་བའི་ཚུལ་ཁྲིམས་བསྲུངས་ན་ཚེ་འདི་ལ་ཕན་ཡོན་གཞན་དག་ཡང་ཡོད་རེད་ཟེར་བ་རེད། ཚུལ་ཁྲིམས་ཀྱི་དྲི་ཡིས་སྙན་པའི་མཆོག་གྱུར་ཁྱབ་སྟེ། དེ་ནས་སྤྱོད་པ་ངན་པ་སྡུག་རུས་འདི་ཚོ་རང་གིས་རྩ་བ་ནས་མ་བྱེད། སྤྱོད་པ་ཡག་པོ་རྐྱང་རྐྱང་བྱེད་བསྡད་པ་ཡིན་ན། དེ་ནས་རང་ཤུགས་ཀྱིས་སྐད་གྲགས་ཅིག་ཐོན་ཡོང་གི་རེད་ཟེར་བ་རེད། དེ་ཐོན་པའི་རྐྱེན་གྱིས་ཨ་ནི་ཕྱོགས་ག་ས་ག་ལ་ཨ་ནི་ཁོ་གྲྭ་པ་ཡག་པོ་རེད་ཟེར་བའི། ཁོ་དེ་ནས་ཆོས་པ་ཡག་པོ་རེད་ཟེར་བའི་སྐད་གྲགས་ཅིག་ཁྱབ་ཡོང་གི་རེད་ཟེར་བ་རེད། ཁྱབ་ཀྱི་རེད་ཟེར་བ་རེད། མདོར་ན་ཚུལ་ཁྲིམས་བསྲུངས་པ་ཡིན་ན་ཚེ་འདི་ལ་ཨ་ནི་སྐད་གྲགས་ཡོང་གི་རེད་ཟེར་བ་རེད། གྲོང་ཁྱེར་གྱི་བསོད་ནམས་བསོད་སྙོམས་དོན་ཡོད་པར་བྱེད་ཟེར་ན། ཨ་ནི་དེ་ནི་རང་གིས་ཚུལ་ཁྲིམས་ཡག་པོ་བསྲུངས་བསྡད་པ་ཡིན་ན། གྲོང་ཁྱེར་གྱི་མི་དེ་ཚོ་ཡང་ཁོ་ཚུལ་ཁྲིམས་ཡག་པོ་སྲུང་མཁན་ཅིག་རེད་སྙམ་དུ་བསམ་ནས་རང་ལ་དེ་ནི་ཟ་རྒྱུ་དང་འཐུང་རྒྱུ་ལ་སོགས་པའི་བསོད་སྙོམས་ཕུལ་ཡོང་གི་རེད། ཕུལ་བ་ལྟར་དུ་རང་གིས་ཚུལ་ཁྲིམས་དེ་ནི་མ་ཉམས་པར་བསྲུངས་བསྡད་པ་ཡིན་ན། ཨ་ནི་གྲོང་ཁྱེར་གྱི་མི་རྣམས་ཀྱིས་ཕུལ་ཞེས་པའི་ཟ་རྒྱུ་འཐུང་རྒྱུ་ལ་སོགས་པའི་བསོད་སྙོམས་དེ་ཚོ་ཡང་འཕྲོ་བརླག་མ་འགྲོ་བ་ཨ་ནི་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་གྲོང་ཁྱེར་གྱི་བསོད་སྙོམས་དོན་ཡོད་པ་ཟེར་ན། ཚུལ་ཁྲིམས་ཡག་པོ་བསྲུངས་པ་ཡིན་ན། ཨ་ནི་སྦྱིན་བདག་གིས་ཕུལ་བའི་ཅ་ལག་དེ་ཚོ་འཕྲོ་བརླག་ཡང་འགྲོ་གི་མ་རེད་ཟེར་བ་རེད། ཕུལ་གོ་ཆོད་པ་ཆགས་ཀྱི་རེད་ཟེར་བ་རེད། དེ་རེད། ཨ་ནི་ལྷ་དང་བཅས་པའི་འཇིག་རྟེན་གྱི་མཆོད་གནས་སུ་གྱུར་ཏེ། ཨ་ནི་ཚུལ་ཁྲིམས་ཡག་པོ་བསྲུངས་བསྡད་པ་ཡིན་ན། ལྷ་མན་ཆད་འཇིག་རྟེན་ཐམས་ཅད་ཀྱིས་མཆོད་པ་ཕུལ་བའི་ཡུལ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ཡང་ཚེ་འདིའི་སྐད་ཆ་རེད། ཚོགས་པའི་ནང་ནས་མཛེས་ཤིང་བརྗིད་པ་ཟེར་ན། ད་རང་དེ་ནས་རང་ལ་ཚུལ་ཁྲིམས་ཡག་པོ་ཡོད་པ་ཡིན་ན། མི་མང་པོ་ཚོགས་པའི་དབུས་སུ་རང་བསྡད་པའི་སྐབས་སུ་མཛེས་ཤིང་བརྗིད་པ་ཟེར་ན་གཟི་བརྗིད་ཡང་ཆེན་པོ་ཞིག་ཡོང་། དཔེ་མི་སྲིད་གཞན་དང་མ་འདྲ་བའི་གཟི་བརྗིད་ཆེན་པོ་ཡོང་གི་རེད། དེ་ལ་སོགས་པའི་ཚུལ་ཁྲིམས་ཀྱི་ཡོན་ཏན་དཔག་ཏུ་མེད་པ་རྣམས་སོ་སོར་ཐར་པའི་མདོ་ལ་སོགས་པ་རྣམས་ལས་གསུངས་པ་ཡིན་དུས། ཨ་ནི་དེ་ལ་བརྟེན་ནས་ཤེས་དགོས་སོ་ཟེར་བ་རེད། ད་འདི་བར་དུ་ཚེ་འདི་ལ་བྱུང་བ། ད་སྐྱེ་བ་ཕྱི་མ་ལ་བྱུང་བ་རེད། ཚེ་ཕྱི་མ་ལ་བྱུང་བའི་ཕན་ཡོན། གཉིས་པ་ཚེ་ཕྱི་མ་ལ་བྱུང་བའི་ཕན་ཡོན་ནི། དད་པས་མི་ཁོམ་འགྲོ་མི་འགྱུར། འདི་རིན་ཆེན་ཕྲེང་བའི་ཚིག་རེད། དད་པས་མི་ཁོམ་འགྲོ་མི་འགྱུར་ཏེ། དཀོན་མཆོག་གསུམ་ལ་ཡིད་ཆེས་ཡག་པོ་ཡོད་པ་ཡིན་ན། སྐྱེ་བ་ཕྱི་མ་ལ་དེ་ནས་མི་ཁོམ་པའི་གནས་སུ་སྐྱེ་བ་ལེན་གྱི་མ་རེད་ཟེར་བ་རེད། མི་ཁོམ་ཟེར་ན་ཆོས་བྱེད་ཀྱི་དུས་ཚོད་མེད་མཁན། ཆོས་བྱེད་དུས་ཚོད་རྩ་ནས་མེད་མཁན། ཨ་ནི་སྐྱེ་བ་སྡུག་ཅག་བརྒྱད་ཡོད་རེད། དེ་ནང་ལ་སྐྱེ་གི་མ་རེད་ཟེར་བ་རེད། དཔེར་ན་དེ་རེད་བ། ག་སོ་རེད། ད་དེ་རེད་བ། དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་ལྟ་བུ། དམྱལ་བ་ལ་སྐྱེས་སོང་ན་ནི་ཚ་བ་དང་གྲང་བའི་དཀའ་ངལ་ཞེ་པོ་ཡོད་པ་ཡིན་དུས། དེ་རྐྱང་པ་ལ་མགོ་འཁོར་ནས་ཆོས་བྱེད་ཁོམ་གྱི་ཡོད་མ་རེད། ཡི་དྭགས་ལ་ནི་གྲོད་ཁོག་ལྟོགས་ཁ་སྐོམ་དྲགས་ནས་དེ་ནི་ཆོས་བྱེད་པའི་གོ་སྐབས་ར་ཡོང་གི་ཡོད་མ་རེད། དུད་འགྲོ་ལ་སྐྱེས་སོང་ན་ནི་དེ་ནི་ག་སོ་རེད། ལྐུགས་དྲགས་ནས་ཨ་ནི་ཆོས་རྩ་ནས་བྱེད་མ་ཐུབ་པ་ཆགས་འགྲོ་གི་ཡོད་རེད། དེ་ལ་སོགས་པའི་མི་ཁོམ་པའི་གནས་སུ་སྐྱེ་གི་མ་རེད་ཟེར་བ་རེད། དད་པས་མི་ཁོམ། དད་པས་མི་ཁོམ་འགྲོ་མི་འགྱུར། ཟེར་དུས་དེ་ནི་དཀོན་མཆོག་ལ་དད་པ་ཡོད་པ་ཡིན་ན་ཡང་སྐྱབས་འགྲོའི་སྡོམ་པ་ཉམས་ལེན་བྱེད་པ་རེད། དེའང་ཚུལ་ཁྲིམས་ཉམས་ལེན་བྱེད་པ་གཅིག་རེད་དེ་ཡོད་རེད། རེད་བ། དེ་རེད། ད་མདོར་ན་དམའ་ས་སྐྱབས་གསུམ་འཛིན་པའི་དགེ་བསྙེན་ནས་མཐོ་ས་དགེ་སློང་གི་བར་དུ་ཤེས་དགོས་པ་ཡིན་དུས། དེ་སྐྱབས་གསུམ་འཛིན་པའི་དགེ་བསྙེན་ལྟ་བུ་ཅིག་ལ་ཆ་བཞག་པ་རེད། དད་པས་མི་ཁོམ་འགྲོ་མི་འགྱུར་ཏེ། དཀོན་མཆོག་གསུམ་ལ་དད་པ་ཡིད་ཆེས་བརྟན་པོ་ཡག་པོ་ཡོད་པ་ཡིན་ན། སྐྱེ་བ་ཕྱི་མ་ལ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་མི་ཁོམ་པའི་གནས་སུ་ནམ་ཡང་སྐྱེ་གི་མ་རེད་ཟེར་བ་རེད། དེ་ནས་ཁྲིམས་ཀྱིས་འགྲོ་བ་བཟང་པོར་སྐྱེ་ཟེར། ད་འདི་དེ་ནས་སྣ་གཅིག་སྤྱོད་པའི་དགེ་བསྙེན་ནས་བཟུང་ནས་དགེ་སློང་གི་བར་དུ་སྐད་ཆ་བཤད་པ་རེད། ཁྲིམས་ཀྱིས་འགྲོ་བ་བཟང་པོར་སྐྱེ་སྟེ། དེ་ནས་ད་སྣ་གཅིག་སྤྱོད་པའི་དགེ་བསྙེན་ནས་བཟུང་ནས་དགེ་སློང་གི་བར་དུ་ཚུལ་ཁྲིམས་ཡག་པོ་སྲུང་ཤེས་ཡོད་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་ལ་ཨ་ནི་འགྲོ་བ་བཟང་པོ་ཟེར་ན་འགྲོ་ས་ཡག་པོ། ཡང་ན་ལྷ་ལ་སྐྱེ་བ་ལེན་གྱི་རེད། ཡང་ན་མི་ལ་སྐྱེ་བ་ལེན་གྱི་རེད་ཟེར་བ་རེད། ཞེས་གསུངས་པ་ལྟར་དུ། དེ་ནས་མཐོ་རིས་ཡོན་ཏན་བདུན་ལྡན་དུ་སྐྱེ་ཟེར་ན། ད་ཚུལ་ཁྲིམས་ཡག་པོ་སྲུང་ཡོད་པ་ཡིན་ན་སྐྱེ་བ་ཕྱི་མ་ལ་མཐོ་རིས་ལྷ་དང་མི་གང་རུང་། དེའང་མཐོ་རིས་ཀྱི་ཡོན་ཏན་བདུན་ལྡན་ཟེར་བདུན་ཡོད་མཁན་གྱི་ལྷའམ་མི་གང་རུང་ཅིག་ཏུ་སྐྱེ་སྟེ་ཟེར་བ་རེད། དེ་ནས་མཐོ་རིས་ཀྱི་ཡོན་ཏན་བདུན་ནི་འདི་ལྟར་ཟེར་བ་རེད། འདི་ཡིན་རྒྱུ། འདི་ཚིགས་བཅད་ལ་བསྡུས་ཤིང་དབྱིག་གཉེན་གྱི་ཡོན་ཏན་བདུན་བརྗོད་པའི་གཏམ་ཟེར་གྱི་ཡོད་རེད། དེའི་ཚིགས་བཅད་བསྡུས་བཤད་པ་རེད། འདི་ཚིག་ད་ཡོན་ཏན་བདུན་འདི་རེད། རིགས་ལྡན་དང་གཅིག། གཟུགས་བཟང་དང་གཉིས། ལོངས་སྤྱོད་ཆེ་བ་དང་གསུམ། ཤེས་རབ་ཕུན་སུམ་ཚོགས་པ་བཞི། དབང་ཕྱུག་ལྡན་པ་དང་ལྔ། ནད་མེད་པ་དང་དྲུག། ཤིན་ཏུ་ཚེ་རིང་བ་དང་བདུན་ཟེར་རེད། རིགས་ལྡན་ཟེར། ད་རང་གི་ཚེ་འདི་ལ་ཚུལ་ཁྲིམས་ཡག་པོ་སྲུང་ཤེས་པ་ཡིན་ན། སྐྱེ་བ་ཕྱི་མ་ཡང་ན་ལྷ་ལ་སྐྱེ་གི་རེད། ཡང་ན་མི་ལ་སྐྱེ་གི་རེད། ག་བ་ལ་སྐྱེས་སོང་ན་སྐྱེ་ས་དེ་ནང་ནས་རིགས་ཡག་ཤོས་བརྩི་ས་དེ་ནང་ལ་སྐྱེ་འགྲོ་གི་རེད་ཟེར་བ་རེད། ད་དཔེར་ན་མི་ལ་སྐྱེས་པ་ཡིན་ན། དེ་ནས་མི་ལ་སྐྱེ་མི་སྐྱེ་བ་ལེན་སའི་ས་ཆ་དེ་ན་རིགས་ཡག་ཤོས་ག་གི་བརྩི་གི་ཡོད་ན་དེའི་རིགས་ལ་སྐྱེ་འགྲོ་གི་རེད་ཟེར་བ་རེད། རིགས་ལྡན་ཟེར། ཨ་ནི་གཟུགས་བཟང་པོ་ཟེར་དུས་ད་རང་ཚེ་འདི་ལ་ཚུལ་ཁྲིམས་སྲུང་ཤེས་པ་ཡིན་ན་སྐྱེ་བ་ཕྱི་མ་ལ་གཟུགས་བཟང་པོ་ཟེར་ན་གཟུགས་མཛེས་པོ་ཡག་པོ་སྐྱེ་ཡོང་། གཟུགས་མཛེས་པོ་ཅིག་ལ་སྐྱེ་ཡོང་གི་རེད་ཟེར་བ་རེད། ལོངས་སྤྱོད་ཆེ་ཟེར་ན་ད་ཚེ་འདི་ལ་རང་གི་ཚུལ་ཁྲིམས་ཡག་པོ་སྲུང་ཤེས་པ་ཡིན་ན་སྐྱེ་བ་ཕྱི་མ་ལ་རང་མི་ཕྱུག་པོ་ལ་སྐྱེ་བ་ལེན་གྱི་རེད་ཟེར་བ་རེད། དེ་ནས་ཚེ་འདི་ལ་རང་དེ་ནས་ཚུལ་ཁྲིམས་ཡག་པོ་སྲུང་ཤེས་པ་ཡིན་ན་སྐྱེ་བ་ཕྱི་མ་ལ་ཤེས་རབ་ཕུན་ཚོགས་ཟེར་ན་མི་རིག་པ་གོ་བ་ཡག་པོ་ཡོད་མཁན་ཅིག་ལ་སྐྱེ་བ་ལེན་གྱི་རེད་ཟེར་བ་རེད། དེ་ནས་དབང་ཕྱུག་ལྡན་ཟེར་ན། དེ་ནས་རང་ཚེ་འདི་ལ་ཚུལ་ཁྲིམས་ཡག་པོ་སྲུང་ཤེས་པ་ཡིན་ན་སྐྱེ་བ་ཕྱི་མ་ལ་དབང་ཕྱུག་ལྡན་ཏེ་མི་དབང་ཆ་ཆེན་པོ་ཡོད་མཁན་ཅིག་ལ་སྐྱེ་བ་ལེན་འགྲོ་གི་རེད་ཟེར། ད་དབང་ཆ་ དབང་ཐང་ཆེན་པོ་ཡོད་མཁན་ཅིག་ལ་སྐྱེ་བ་ལེན་གྱི་རེད་ཟེར་བ་རེད། དེ་ནས་རང་ཚེ་འདི་ལ་ཚུལ་ཁྲིམས་ཡག་པོ་སྲུང་བ་ཡིན་ན། དེ་ནས་སྐྱེ་བ་ཕྱི་མ་ལ་ནད་མེད་ཟེར་ན། ལུས་ལ་ན་རྒྱུ་ཚ་རྒྱུ་རྩ་ནས་མེད་མཁན་ཅིག་ཡོང་གི་རེད་ཟེར་བ་རེད། ཨ་ནི་རང་ཚེ་འདི་ལ་ཚུལ་ཁྲིམས་ཡག་པོ་སྲུང་ཤེས་པ་ཡིན་ན། སྐྱེ་བ་ཕྱི་མ་ལ་ཤིན་ཏུ་ཚེ་རིང་པོ། ཚེ་ཤིན་ཏུ་རིང་པོ། མི་ཚེ་ཤིན་ཏུ་རིང་པོ་བསྡད་ཐུབ་མཁན་ཅིག་ལ་སྐྱེ་བ་ལེན་གྱི་རེད་ཟེར་བ་རེད། ད་ཡིན་དུས་མི་ཙམ་སྐྱེ་བ་ལེན་ན་ཡང་འདི་བདུན་ཡོད་པའི་ཁྱབ་པ་ཡོད་མ་རེད། གལ་སྲིད་མི་ལ་སྐྱེ་བ་ལེན་ནས་ཡོན་ཏན་བདུན་དེ་ཚང་བསྡད་ཡོད་ན། དེ་ནས་སྐྱེ་བ་སྔ་མ་ལ་དེ་ནས་ཚུལ་ཁྲིམས་ཡག་པོ་སྲུང་བའི་གྲུབ་འབྲས་འདྲ་བོ་རེད་བསྡད་ཡོད་རེད། ཞེས། འདི་བདུན་པོ་དེ་མཐོ་རིས་ཀྱི་ཡོན་ཏན་བདུན་ཡིན། བདུན་ཞེས་བྱ་བ་རྣམས་ཡིན་ནོ་ཞེས་གསུངས་སོ་ཟེར། གོང་དུ་བཤད་ཟིན་པ་དེ་ཚོ་ནི་མཐོ་རིས་ཀྱི་ཡོན་ཏན་བདུན་ཞེས་བྱ་བ་རྣམས་ཡིན་ཞེས་དབྱིག་གཉེན་གྱིས་ཡོན་ཏན་བདུན་བརྗོད་པའི་གཏམ་ལས་གསུངས་ཟེར་བ་རེད། ད་ད་ལྟའི་ཚིགས་བཅད་དེ་ག་ནས་བྱུང་བ་རེད་ཟེར་ན། ཡོན་ཏན་བདུན་བརྗོད་པའི་གཏམ་ལས་ཟེར་ན། གོང་དུ་བཤད་ཟིན་པའི་ཡོན་ཏན་བདུན་པོ་དེ་ཚོ་ནི་དབྱིག་གཉེན་གྱིས། འཕགས་པ་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་ཡོན་ཏན་བདུན་བརྗོད་པའི་གཏམ་ཟེར་བའི་གཞུང་ལས་བྱུང་བའི་དོན་རྣམས། དེ་ནས་བསྡུས་བསྡུས་བྱས་ནས། ཨ་ནི་ཚིགས་བཅད་དུ་བསྡུས་ནས། དོན་དག་བསྡུས་ནས་ཚིགས་བཅད་ཐོག་ལ་བཤད་བཞག་པ་ཡིན་ཟེར་བ་རེད། འདི་བཤད་མཁན་ཆོས་རྗེ་ས་སྐྱ་པཎྜི་ཏ་རེད། ད་དེ་རེད། ད་དུང་ཡོང་གི་འདུག་བ། ད་ལྟ་དེ་སྐྱེ་བ་ཕྱི་མ་ལ་ཡོང་ཡག་ཡོན་ཏན། ཚུལ་ཁྲིམས་ལེགས་པར་བསྲུངས་པས་གང་དང་གང་དུ་སྐྱེ་བ་དེ་ཐམས་ཅད་དུ་འདི་ལྟ་བུའི་ཡོན་ཏན་ཐོབ་པར་འགྱུར། མདོར་ན་ཚུལ་ཁྲིམས་ལེགས་པར་བསྲུངས་པས་ཏེ། རང་གི་ཚེ་འདི་ལ་ཚུལ་ཁྲིམས་ཡག་པོ་བསྲུངས་ཡོད་པ་ཡིན་ན། གང་དང་གང་དུ་སྐྱེས་པ་སྟེ། སྐྱེ་བ་ཕྱི་མ་ལ་སྐྱེ་བ་ག་བ་ལ་ལེན་པ་ཡིན་ན་ཡང་། ལེན་སའི་སྐྱེ་བ། ལེན་སའི་གི་སྐྱེ་བ་ཐམས་ཅད་དུ་གོང་དུ་བཤད་ཟིན་པ་འདི་ལྟ་བུའི་ཡོན་ཏན་བདུན་པོ་རྣམས་ཐོབ་པར་གྱུར་པ་ཡིན་ནོ་ཟེར་བ་རེད། དེ་ནས་ཤེར་ཕྱིན་མདོ་སྡུད་པ་ལ་འདི་གསུངས། མདོ་སྡུད་པ་ལས། ཁྲིམས་ཀྱིས་དུད་འགྲོའི་འགྲོ་བ་དུ་མའི་ངོ་བོ་དང་། མི་ཁོམ་བརྒྱད་སྤོང་དེ་ཡི་དལ་བ་རྟག་ཏུ་རྙེད། ཅེས་གསུངས་པ་ལྟར་རོ། ཁྲིམས་ཀྱིས་དུད་འགྲོའི་འགྲོ་བ་དུ་མའི་ངོ་བོ་དང་སྟེ། ཚུལ་ཁྲིམས་ཡག་པོ་བསྲུངས་ཡོད་པ་ཡིན་ན། ད་ལྟ་ཚེ་འདིའི་སྐབས་ཚུལ་ཁྲིམས་ཡག་པོ་བསྲུངས་ཡོད་བསྡད་པ་ཡིན་ན། སྐྱེ་བ་ཕྱི་མ་ལ་དུད་འགྲོ་མང་པོ་ཡོད་ས་དེ་འདྲའི་ས་ཆ་སྡུག་ཅག་ལ་ནམ་ཡང་མི་སྐྱེ་བ་ཡིན། སྐྱེ་བ་ལེན་གྱི་མ་རེད་ཟེར་བ་རེད། ཨ་ནི་དུད་འགྲོ་མང་དྲགས་ནས་དཀའ་ངལ་འབྱུང་གི་ཡོད་ས་རེད། ད་དུད་འགྲོ་ཡོད་ཡོད་དགོས་ཀྱི་དེ། དུད་འགྲོ་རྐྱང་རྐྱང་ཡོད་ས་ལ་སྐྱེས་སོང་ན་ཁག་པོ་ཡོད་ཡིན་ས་རེད། དེ་ནས་གཅིག་བྱས། མི་ཁོམ་བརྒྱད་སྤོང་དེ་ཡི་དལ་བ་རྟག་ཏུ་རྙེད་དེ། ཚུལ་ཁྲིམས་ཡག་པོ་བསྲུངས་ཡོད་པ་ཡིན་ན། ཆོས་བྱེད་པ་ལ་མི་ཁོམ་པའི་གནས་བརྒྱད་དུ་ནམ་ཡང་སྐྱེ་གི་མ་རེད། དེར་སྐྱེ་བ་མ་ཟད། དེ་ནི་མ་ཟད་དེར་མི་སྐྱེ་བ་མ་ཟད། མི་ཁོམ་པའི་གནས་སྡུག་ཅག་བརྒྱད་དུ་མ་སྐྱེས་པ་དེ་ཡིས། ཨ་ནི་ཆོས་སྒྲུབ་པ་ལ་རྟག་ཏུ་ཁོམ་པ་ཡོད་པའི། དལ་བ་ཟེར་ན་ཆོས་སྒྲུབ་པ་ལ་ཁོམ་པ། ཆོས་སྒྲུབ་པ་ལ་ཁོམ་པ་ཡོད་པའི་ཨ་ནི་གོ་སྐབས་བཟང་པོ་ཅིག་དང་རྟག་ཏུ་རྙེད་དེ་འཕྲད་པར་གྱུར་པ་ཡིན་ནོ་ཟེར་བ་རེད། མདོར་ན། ཁྲིམས་ཀྱིས་དུད་འགྲོའི་འགྲོ་བ་དུ་མའི་ངོ་བོ་ཟེར་ན། ཁྲིམས་ཀྱིས་དུད་འགྲོའི་འགྲོ་བ་དུ་མའི་ངོ་བོ་སྟེ། སྐྱེ་བ་ཚུལ་ཁྲིམས་ཚེ་འདི་ལ་ཚུལ་ཁྲིམས་ཡག་པོ་བསྲུངས་ཡོད་པ་ཡིན་ན། སྤྱིར་བཏང་ནས་སྐྱེ་བ་ཕྱི་མ་ལ་དུད་འགྲོའི་སྐྱེ་བ་ལེན་གྱི་མ་རེད་ལ། ལྷག་པར་དུ་རང་སྐྱེ་བ་ལེན་ས་དེ་ལ་དུད་འགྲོ་མང་པོ་ཡོད་ས་ས་ཆ་སྡུག་འདྲ་དེ་འདྲ་ལ་རྩ་ནས་སྐྱེ་བ་ལེན་གྱི་མ་རེད་ཟེར་བ་རེད། ད་དེ་ནང་ནས་དུད་འགྲོ་སྡུག་ཅག་སྦྲུལ་མང་པོ་ཡོད་ས་ལྟ་བུ། དུད་འགྲོ་སྡུག་ཅག་གཅན་གཟན་གདུག་པ་ཅན་ཡོད་ས་ལྟ་བུ། ད་དེ་འདྲའི་གི་ས་ཆ་ཞེད་སྣང་ཚ་པོ་དེ་འདྲ་ལ་རྩ་ནས་སྐྱེ་གི་མ་རེད་ཟེར་བ་རེད། མི་ཁོམ་བརྒྱད་སྤོང་ཟེར་ན། ད་རང་གི་ཚུལ་ཁྲིམས་ཡག་པོ་བསྲུངས་བཞག་ཡོད་པ་ཡིན་ན། མི་ཁོམ་བརྒྱད་སྤོང་ཟེར་ན། སྐྱེ་བ་ཕྱི་མ་ལ་ཆོས་བྱེད་ལ་གོ་སྐབས་རྩ་ནས་མེད་པའི་གནས་བརྒྱད་ཡོད་རེད། མི་ཁོམ་པ་བརྒྱད་ཡོད་རེད། དེ་ནང་ལ་རྩ་ནས་འགྲོ་གི་མ་རེད་ཟེར་བ་རེད། དཔེར་ན་དེ་རེད་བ། ག་སོ་རེད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་བཅས་ལྷ་ཚེ་རིང་པོ་དེ་བཞི་རེད། ད་དམྱལ་བ་ལ་སྐྱེས་ན་ནི་ད་གིན་ཞུས་པ་ནང་བཞིན་གྱི་ཚ་བའི་དཀའ་ངལ་དང་གྲང་བའི་དཀའ་ངལ་ཤུགས་ཆེ་དྲགས་ནས་ཆོས་བྱེད་ལ་ཁོམ་གྱི་ཡོད་མ་རེད། དེ་ནས་ཡི་དྭགས་ལ་བསམ་བློ་བཏང་པ་ཡིན་ན་ནི་དེ་ནས་དེ་རེད་བ། ག་སོ་རེད། གྲོད་ཁོག་ལྟོགས་པ་དང་ཁ་སྐོམ་པའི་དཀའ་ངལ་རྐྱང་རྐྱང་གིས་མགོ་འཁོར་ནས་ཆོས་བྱེད་རྩ་ནས་ཁོམ་གྱི་ཡོད་མ་རེད། དུད་འགྲོ་ནི་ཁོ་རང་ལྐུགས་དྲགས་ནས་ཆོས་བྱེད་དགོས་བསམ་གྱི་ཡོད་མ་རེད་ལ། ཆོས་བྱེད་ལ་ཁོམ་གྱི་ཡོད་མ་རེད། དེ་ཨ་ནི་ལྷ་ཚེ་རིང་པོ་ཟེར་གྱི་འདུག་དེ་བསམ་གཏན་བཞི་པའི་གི་ལྷ་རེད། བསམ་གཏན་བཞི་པའི་ལྷ་མང་ཆེ་བ་གྲོང་ཁྱེར་གྱི་ཟོར་གྱི་བསྡད། ཁོ་གཅིག་པུ་ཁུག་ཀྱོག་ཅིག་ལ་བསྡད་དེ་དབེན་པའི་རི་ཁྲོད་སོགས་ཅིག་ལ་བསྡད་ཡོད་རེད། དང་པོ་སྐྱེ་དུས་སྐབས་ལ་སེམས་ཅིག་ཡོང་གི་ཡོད་རེད། དེ་ནས་སེམས་རྦད་མེད་པ་དང་ཆགས་མ་རེད་དེ། སེམས་རྦད་མེད་པ་ཆགས་པ་ནང་བཞིན་ཆགས། རྗེས་མ་ཤི་ཁ་ལ་ལ་སེམས་ཅིག་མངོན་དུ་གྱུར་ཡོང་གི་རེད། ད་དེ་འདྲའི་གི་ཆགས་སོང་ན། དེ་ནས་ཁོ་ཆོས་བྱེད་དགོས་ཟེར་ནས་བསམ་བློ་རྩ་ནས་ཡོང་བའི་མེད་པ་ཡིན་དུས་ཆོས་བྱེད་པ་ལ་ཁོམ་གི་ཡོད་མ་རེད། དེ་ལྷ་ཚེ་རིང་པོ་ཟེར་དེ་གཞི་བྱས། དེ་ནས་ཆོས་རྩ་བ་ནས་མེད་པའི་ལུང་པ་ཡུལ་མཐའ་འཁོབ་དེ་འདྲ་སྐྱེས་སོང་ན་ཡང་ཆོས་བྱེད་ལ་ཁོམ་གི་མ་རེད། ཨ་ནི་དབང་པོ་མ་ཚང་བ་ཆགས། ཡིད་ལྐུགས་པ། ངག་ལྐུགས་པ། ཨམ་ཅོག་འོན་པ་དེ་འདྲའི་ཆགས་སོང་ན་ཡང་དེ་ནི་ཆོས་བྱེད་གོ་སྐབས་ཁོམ་པ་འདྲ་ཡོང་གི་མ་རེད། དབང་པོ་མ་ཚང་བ་དང་དྲུག་བྱས། ཨ་ནི་ལོག་ལྟ་ཡོད་མཁན་ཅིག་ཏུ་ཆགས་ནས། དེ་ནས་ལས་རྒྱུ་འབྲས་མེད། སྐྱེ་བ་སྔ་ཕྱི་མེད་ཟེར་བའི་ལོག་ལྟ་ཤུགས་ཆེན་པོ་ཡོད་མཁན་གྱི་མི་ཅིག་ཏུ་སྐྱེས་སོང་ན་ཡང་ཆོས་བྱེད་ལ་ཁོམ་གི་མ་རེད་ཟེར་བ། ཨ་ནི་སངས་རྒྱས་རྩ་བ་ནས་འཇིག་རྟེན་ཁམས་སུ་མ་བྱོན་པའི་དུས་ཚོད་སྡུག་ཅག་ལ་སྐྱེས་སོང་བ། དེ་འདྲའི་དེ་ཡང་ཆོས་བྱེད་ལ་ཁོམ་གི་ཡོད་མ་རེད། དེ་འདྲའི་མི་ཁོམ་པ་བརྒྱད་ལ་རྩ་བ་ནས་ལེན་གི་མ་རེད། ཨ་ནི་མི་ཁོམ་པ་བརྒྱད་ལ་རྩ་བ་ནས་སྐྱེ་བ་མ་ལེན་པ་དེ་ཡིས་དལ་བ་རྟག་ཏུ་རྙེད་ཟེར་ན། དེ་ནི་ཆོས་བྱེད་ལ་དུས་ཚོད་ཁོམ་པ་ཡོད་པ། དུས་ཚོད་ཡག་པོ་དེ་ནས་རྟག་ཏུ་ཐོབ་ཐུབ་པ་བྱེད་ཀྱི་རེད་ཞེས་གསུངས་པ་ལྟར་རོ་ཟེར་བ་རེད། ད་འདི་བར་དུ་གནས་སྐབས་ཀྱི་ཕན་ཡོན་བཤད་པ། ད་གཉིས་པ་མཐར་ཐུག་གི་ཕན་ཡོན་ནི་ཟེར་བ་རེད། མངོན་པར་རྫོགས་པར་སངས་རྒྱས་པ་ན། ནམ་མཁའི་མཐའ་ཀླས་པའི་འཇིག་རྟེན་ཐམས་ཅད་དུ། དེར་ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ཀྱིས་སྟོན་པ་ཞེས་པའི་སྙན་གྲགས་བྱུང་བ་དང་ཟེར་བ། ད་ཚུལ་ཁྲིམས་བསྲུངས་པའི་གྲུབ་འབྲས་མཐའ་མ་འདྲ་པོ་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་བ་རེད། མངོན་པར་རྫོགས་པ་ན་སངས་རྒྱས་པ་དེ་ནི་དེ་ཡིན་དུས་གོ་ན་སངས་རྒྱས་གྲུབ་པའི་གནས་སྐབས་ན་དེ་ག་རེ་ཡོན་ཏན་ག་རེ་ག་རེ་ཡོད་རེད་ཟེར། ཡོན་ཏན་དེ་ཚོ་ཡོད་རེད་ཟེར། ད་དང་པོ་ཚུལ་ཁྲིམས་བསྲུངས་ན་མཐར་ཐུག་གི་འབྲས་བུ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་ཡོད་རེད། མངོན་པར་རྫོགས་པར་སངས་རྒྱས་པ་ན་དེ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་གྲུབ་པའི་སྐབས་སུ་ཡོན་ཏན་ག་རེ་ཡོད་རེད་ཟེར་ན་ཡོན་ཏན་འདི་ཡོད་རེད་ཟེར་གི་རེད། དེ་ནི་ནམ་མཁའི་མཐའ་ཀླས་འཇིག་རྟེན་ཁམས་ཐམས་ཅད་དུ་སྟེ། ནམ་མཁའ་ལ་མཐའ་མེད་པ་ནང་བཞིན། སེམས་ཅན་བསྡད་སའི་འཇིག་རྟེན་ཁམས་ལ་ཡང་མཐའ་ཡོད་མ་རེད། སེམས་ཅན་བསྡད་སའི་འཇིག་རྟེན་ཁམས་ལ་མཐའ་མེད་པ་ནང་བཞིན། དེ་ལ་བསྡད་མཁན་གྱི་དེ་ནས་སེམས་ཅན་ཡང་མཐའ་མེད་པ་གྲངས་མེད་པ་ཡོད་དེ་རེད། འདི་ཚོ་བྱས་ཙང་འདིར་བ་ནམ་མཁའི་མཐའ་ཀླས་འཇིག་རྟེན་ཁམས་ཐམས་ཅད་དུ་སོགས་དོན་དག་གཅིག་རེད། ནམ་མཁའ་ལ་མཐའ་མེད་པ་ནང་བཞིན། འཇིག་རྟེན་གྱི་ཁམས་ལ་ཡང་མཐའ་ཡོད་མ་རེད་ཟེར་གཅིག་བྱས། དེར་ཏེ། དེ་ནི་ད་དེ་ལྟ་བུའི་དེ་ནི་མཐའ་མེད་པའི་འཇིག་རྟེན་ཁམས་ཐམས་ཅད་དུ་བསྡད་མཁན་གྱི་སེམས་ཅན་ཡང་ནམ་མཁའ་ནང་བཞིན་གྲངས་དང་མཐའ་མེད་པ་ཡོད་དེ་ཡོད་རེད། དེ་ཚོ་ཚང་མ་ཡོད་ས་ལ། དེ་ནི་རང་ཚུལ་ཁྲིམས་བསྲུངས་ནས་སངས་རྒྱས། སངས་རྒྱས་འགྲོ་དུས་སྒང་ལ་སྐད་གྲགས་ཁོང་ཚོ་ཚང་མ་ལ་ཁོང་ཚོ་ཚང་མ་ཡོད་ས་ལ་སྐད་གྲགས་ཆེན་པོ་ཅིག་ཆགས་ཀྱི་རེད། ག་རེ་ཆགས་ཀྱི་རེད་ཟེར་ན། ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ཀྱི་སྟོན་པ་ཟེར་ན། ལྷ་མན་ཆད་འཇིག་རྟེན་སེམས་ཅན་ཐམས་ཅད་ཀྱི་ཕན་བདེ་འབྱུང་གནས་སྟོན་པ་རིན་པོ་ཆེ་ཡིན་ཞེས་པའི་སྙན་པའི་གྲགས་པ་བྱུང་། སྙན་གྲགས་དེ་འདྲ་ཡོང་གི་རེད་ཟེར་བ་རེད། དེ་ནི་འཇིག་རྟེན་སེམས་ཅན་ག་བ་ལ་བསྡད་ཡོད་ན་སེམས་ཅན་ཡོད་ས་ལ་ཕན་བདེ་འབྱུང་གནས་སྟོན་པ་ཡོད་ན་མེད་ན་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡིན་ཟེར་བའི་སྐད་གྲགས་ཅིག་ཁྱབ་ཡོང་གི་རེད་ཟེར་བ་རེད། འདི་ཡོན་ཏན་འདི་ཡོང་གི་རེད་ཟེར་བ་རེད། དེ་ནས་རེད། དེ་ནས་དེ་ད་དུང་ཕན་ཡོན་གཞན་དག་སྐུ་གསུང་ཐུགས་ཀྱི་ཕྲིན་ལས་ཡོངས་སུ་དག་པས་གཞན་གྱིས་ཤེས་སུ་ཡོང་ཞེས་བཅབ་པར་དགོངས་པ་མི་མངའ་བས་བསྲུང་བ་མེད་པར་གསུངས་ཟེར་བ་རེད། དེ་རེད་བ། སྐུ་གསུང་ཐུགས་ཀྱི་ཕྲིན་ལས་ཟེར་ན། སྐུ་གསུང་ཐུགས་ཀྱི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་། དེ་ལ་སྐྱོན་རྩ་ནས་ཡོད་མ་རེད་ཟེར་བ་རེད། ཡོངས་སུ་དག་པས་ཏེ་སྐྱོན་མེད་པ་ཡིན་ཙང་། སྐུའི་ཕྱག་ལས་ག་འདྲ་གནང་བ་ཡིན་ན་རེད། གསུང་གི་ཕྱག་ལས་ག་འདྲ་གནང་བ་ཡིན་ན་རེད། ཐུགས་ཀྱི་ཕྱག་ལས་ག་འདྲ་ཞིག་གནང་བ་ཡིན་ན་ཡང་། གཞན་གྱིས་ཤེས་སུ་འོང་ཞེས་ཏེ། སྐྱོན་ཡོད་པ་དེ་ཚོ་གཞན་གྱིས་ཤེས་འགྲོ་གི་རེད་སྙམ་པ་ལྟ་བུའི་སྒོ་ནས་བཅབ་པར་དགོངས་པ་མི་མངའ་བ་སྟེ། སྦས་དགོས་བསམ་བསམ་རྩ་བ་ནས་མེད་པའི་བསྲུང་བ་མེད་པའི་ཡོན་ཏན་རྣམ་པ་གསུམ་ཐོབ་ཀྱི་རེད་ཟེར་བ་རེད། ད་འདིར་སྐུ་ཡི་བསྲུང་བ་མེད་པའི་ཡོན་ཏན། གསུང་གི་བསྲུང་བ་མེད་པའི་ཡོན་ཏན། ཐུགས་ཀྱི་བསྲུང་བ་མེད་པའི་ཡོན་ཏན་ཟེར་བ་རེད། ག་རེ་ཟེར་ན། དེ་ཚུལ་ཁྲིམས་བསྲུངས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་རེད། དེ་ནས་སངས་རྒྱས་གོ་འཕང་ཐོབ་འགྲོ་དུས་སྒང་ལ། སྐུ་གི་བསྲུང་བ་མེད་པའི་ཡོན་ཏན་ཅིག་ཐོབ། སྐུ་གི་བསྲུང་བ་མེད་པའི་ཡོན་ཏན་ཐོབ་ཀྱི་རེད་ཟེར་བ་རེད། ག་རེ་ཟེར་བ་ཟེར་ན། དེ་ནས་སངས་རྒྱས་ཀྱིས་ང་རང་ཚོ་གི་ལུས་ཀྱི་ལས་ཀ་ཅིག་བྱེད་འགྲོ་དུས་སྒང་ལ། གཟབ་གཟབ་མ་བྱས་ན་འདི་ལ་དེ་ནས་ནོར་འཁྲུལ་ཡོད་པ་ཡིན་ན་མི་གཞན་གྱིས་ཤེས་ན་ཡག་པོ་ཡོང་གི་མ་རེད་ཟེར་ནས་ཨ་ནི་ལས་ཀ་བྱེད་མ་ཐུབ་པ་ཆགས་འགྲོ་གི་རེད། སྐད་ཆ་ཅིག་བཤད་ག་འགྲོ་འགྲོ་བྱེད་དུས་སྒང་ལ་འོ་འདི་བཤད་ག་བྱས་པ་ཡིན་ན་སྐྱོན་ཡོད་པ་ཡིན་ན་མི་གཞན་དག་གོ་འགྲོ་འགྲོ་དེ་ཡག་པོ་མི་འདུག་བསམ་ནས་དེ་མ་ཤེས་ནས་བསྡད་དུས་རེད། ཨ་ནི་སེམས་ཀྱི་བསམ་བློ་ཞིག་བཏང་དུས་གང་ལ་ཡང་ད་ཞིག་བསམ་བློ་བཏང་ག་བྱེད་དགོས་རེད། ད་འདི་ལ་ཡང་དེ་ནས་ག་སོ་རེད་སྐྱོན་ཡོད་པ་ཡིན་ན་ཨ་ནི་གཞན་གྱིས་ཧ་གོ་སོང་ན་ཡག་པོ་ཡོད་མ་རེད་བསམ་ནས་སེམས་ཀྱིས་ཡང་བསམ་བློ་མ་བཏང་ནས་སྦས་ནས་ལུས་ངག་ཡིད་གསུམ་གྱི་ལས་ཀ་ཐམས་ཅད་ལ་གཞན་གྱིས་སྐྱོན་ཡོད་པ་ཧ་གོ་ནས་དེ་ནི་ཡག་པོ་བྱེད་ཀྱི་མ་རེད་བསམ་ནས་སྦས་ནས་བསྡད་དགོས་འདྲ་པོ་ཡོད་རེད། སངས་རྒྱས་ལ་དེ་འདྲ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་སངས་རྒྱས་ཀྱི་སྐུ་གི་ལས་ཀ་ག་འདྲ་ཅིག་གནང་པ་ཡིན་ན་ཡང་སྐྱོན་རྩ་ནས་ཡོད་མ་རེད། སྐྱོན་མེད་པ་ཡིན་དུས་སྐྱོན་དེ་གཞན་དག་གིས་ཧ་གོ་ན་ཉེན་ཁ་ཡོད་རེད་བསམ་བསམ་ཐོག་ནས་སྦས་དགོས་ཡོད་བསམ་བསམ་གྱི་བསམ་བློ་ཡོད་མ་རེད་ཟེར་བ་རེད། འདི་སྐུ་ཡི་གསུང་བ་མེད་པ་ཟེར་དེ་རེད། གསུང་གི་ཕྱག་ལས་ག་འདྲ་ཞིག་གནང་བ་ཡིན་ན་ཡང་ནོར་འཁྲུལ་རྩ་ནས་མེད་པ་ཡིན་དུས་གཞན་གྱིས་ཧ་གོ་ན་ཡག་པོ་མི་འདུག་བྱས་ཙང་སྦས་བཞག་དགོས་འདུག་བསམ་བསམ་གྱི་བསམ་བློ་རྩ་ནས་མེད་པ་ཡིན་དུས་དེ་ནི་གསུང་གི་གསང་བ་མེད་པའི་ཡོན་ཏན་ཟེར་དེ་རེད། ཐུགས་ཀྱི་གསང་བ་མེད་པ་ཟེར་དུས། ཐུགས་ཀྱི་ཕྱག་ལས་ག་འདྲ་ཞིག་གནང་བ་ཡིན་ན་ཡང་དེ་ལ་ནོར་འཁྲུལ་རྩ་ནས་མེད་པ་ཡིན་དུས། སྐྱོན་དེ་ཚོ་ནོར་འཁྲུལ་རྐྱེན་གཞན་གྱིས་ཧ་གོ་སོང་ན་ཡག་པོ་ཡོད་མ་རེད། དེ་ནི་ངས་སྐྱོན་དེ་ཚོ་སྦས་དགོས་བསམ་བསམ་གྱི་བསམ་བློ་རྩ་ནས་ཡོད་མ་རེད་ཟེར་བ་རེད། དེ་ལ་སྐུ་ཡི་གསུང་བ་མེད་པའི་ཡོན་ཏན་ཟེར་བ་རེད། མདོར་ན་དེ་གསུམ་ཐོབ་ཀྱི་རེད་ཟེར་བ་རེད། བྱས་ཙང་སྐུ་གསུང་ཐུགས་ཀྱི་སྟེ། སྐུ་གསུང་ཐུགས་ཀྱི་ཕྱག་ལས་ག་འདྲ་ཞིག་གནང་བ་ཡིན་ན་དེ་ལ་སྐྱོན་ཡོད་མ་རེད་ཟེར་བ་རེད། ཡོངས་སུ་དག་པས་ཏེ་སྐྱོན་མེད་པ་ཡིན་ཙང་སངས་རྒྱས་ཀྱི་སྐུ་ཡི་ཕྱག་ལས་ག་འདྲ་ཞིག་གནང་ན་རེད། གསུང་གི་ཕྱག་ལས་ག་འདྲ་ཞིག་གནང་ན་རེད། ཐུགས་ཀྱི་ཕྱག་ལས་ག་འདྲ་ཞིག་གནང་ན་རེད། གཞན་གྱིས་ཤེས་སུ་འོང་ཞེས་ཏེ། སྐྱོན་ཡོད་པ་དེ་ཚོ་གཞན་གྱིས་ཤེས་འགྲོ་ན་ཡག་པོ་ཡོང་གི་མ་རེད་སྙམ་དུ་བསམ་ནས་བཅབ་པར་དགོངས་པ་མི་མངའ་བ་སྟེ། ངས་སྦས་བཞག་དགོས་བསམ་བསམ་གྱི་བསམ་བློ་རྩ་ནས་མེད་པའི་གསུང་བ་པོའི་ཡོན་ཏན་རྣམ་པ་གསུམ་ཐོབ་ཀྱི་རེད་ཟེར་བ་རེད། ཐོབ་སྟེ། མདོ་སྡེ་རྒྱན་ལེའུ་21པའི་ཚིགས་བཅད་53པ་ལ་རེད། གསུང་བ་མེད་པ། གསུང་མེད་བསྙེལ་བ་མི་མངའ་བར། མི་མངའ་བར་དུ་མི་མངའ་བས་དུ་འགྲིག་ཡོད། གསུང་མེད་ཟེར་དུས། ཨ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ལས་ཀ་ག་འདྲ་ཞིག་གནང་བ་ཡིན་ན་ཡང་ནོར་འཁྲུལ་ཡོད་པ་གཞན་གྱིས་ཤེས་འགྲོ་གི་རེད་བསམ་ནས་སྦས་དགོས་པ་དེ་འདྲ་རྩ་ནས་མེད་པ་གཅིག་རེད། བསྙེལ་བ་མི་མངའ་བས་ཏེ། སངས་རྒྱས་ཀྱི་གཞན་དོན་གནང་རྒྱུ། སངས་རྒྱས་ཀྱི་གཞན་དོན་གནང་ཡ། སངས་རྒྱས་ཀྱི་སེམས་ཅན་གཞན་གྱི་དོན་དག་གནང་ཡ་དེ་ཚོ་ཁ་ཤས་ཁ་ཤས་བརྗེད། ཁ་ཤས་ཀྱིས་བརྗེད་ཤོར་བ་ལྟ་བུ་རྩ་ནས་མེད་པ། སངས་རྒྱས་ཀྱི་དེ་ནི་ཕྱག་ལས་སེམས་ཅན་གཞན་གྱི་དོན་བྱེད་དགོས་ན་དུས་ཚོད་ཏག་ཏག་ཁོ་རང་གནང་ཐུབ་པ་ཡོད། གནང་ཐུབ་པ་ཡོད་པ་ཡིན་ཙང་། བསྙེལ་བ་ཟེར་ན་བརྗེད་འགྲོ་ཡ་རེད། བརྗེད་འགྲོ་ཡ་ཡོད་མ་རེད་ཟེར་བ་རེད། སངས་རྒྱས་ཀྱི་མཛད་པ་དུས་ལས་ཡོལ་འགྲོ་ཡོད་མ་རེད། སེམས་ཅན་གཅིག་གི་དོན་དག་ད་རིང་བྱེད་དགོས་ཡིན་པ་ལ་རྗེས་ནས་སང་ཉིན་བྱེད་པ་ལྟ་བུ་དེ་འདྲའི་རྩ་ནས་ཡོད་མ་རེད་ཟེར་བ་རེད། ཨ་ནི། བསྙེལ་བ་མི་མངའ་བས་ཏེ་སེམས་ཅན་གཞན་གྱི་དོན་དག་བྱེད་པའི་སྐབས་སུ། ཨ་ནི། ཐུགས་རྗེ་ཤོར་རྒྱུ་རྩ་ནས་མེད་པར་སེམས་ཅན་གྱི་དོན་དག་དང་དུས་ཚོད་ཀྱི་སྟེང་དུ་ཏག་ཏག་གནང་ཐུབ་པ་ཡོད་པ་ཡིན་ཙང་ཟེར་བ་རེད། དེ་ནས་འཁོར་གྱི་ནང་དུ་བག་རྐྱང་གསུངས་ཏེ། ཨ་ནི་སེམས་ཅན་གྱི་འཁོར་གྱི་དབུས་སུ་ཞེད་སྣང་རྩ་ནས་མེད་པའི་ཐོག་ནས་ཆོས་གསུང་གི་རེད་ཟེར་བ་རེད། ཀུན་ནས་ཉོན་མོངས་གཉིས་སྤངས་པས་ཏེ། སློབ་མ་ཚོ་ལ་སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་སུ། དེ་ནས་སློབ་མ་ཁ་ཤས་ཀྱིས་ཆོས་ཡག་པོ་ཉན་གྱི་ཡོད་རེད། དེ་ལ་ཡང་སངས་རྒྱས་ཀྱིས་དམིགས་བསལ་ཐུགས་དགའ་པོ་གནང་གི་མ་རེད་ཟེར་བ་རེད། དགའ་པོ་གནང་ཡ་དེ་འདྲའི་གང་ཡོད་མ་རེད། འོ་ད་འདི་ཆོས་ཡག་པོ་ཉན་གྱི་འདུག་ད་བསམ་པའི་ཞེན་ཆགས་དེ་འདྲ་གང་གནང་གི་མ་རེད་ལ། ཡང་སངས་རྒྱས་ཀྱིས་སློབ་མ་ལ་ཆོས་གསུངས་པའི་སློབ་མ་ཁ་ཤས་ཀྱིས་ཆོས་ཡག་པོ་ཉན་གྱི་མ་རེད་ཟེར་བ་རེད། ཆོས་ཡག་པོ་མི་ཉན་ག་ལ་སངས་རྒྱས་ཁོང་ཁྲོ་ཡང་གནང་གི་མ་རེད་ཟེར་བ་རེད། ད་ཀུན་ནས་ཉོན་མོངས་གཉིས་རེད། ཀུན་ནས་ཉོན་མོངས་གཉིས་སྤངས་པས་ཏེ། སངས་རྒྱས་ཀྱིས་སློབ་མ་དེ་ཚོ་ལ་ཆོས་གསུངས་པའི་སྐབས་སུ། སློབ་མ་ཁ་ཤས་ཀྱིས་ཆོས་ཡག་པོ་ཉན་མཁན་དེ་འདྲ་ཡོད་རེད། དེ་ཚོ་ལ་ཁོ་ཡག་པོ་འདུག་བསམ་པ་ལྟ་བུའི་ཞེན་ཆགས་ཡང་གང་ཡོད་མ་རེད་ལ། ཆོས་ཡག་པོ་གསུང་ཆོས་གསུངས་པའི་སྐབས་སུ་སློབ་མ་ཁ་ཤས་ཀྱིས་ཆོས་ཡག་པོ་ཉན་རོགས་བྱེད་ཀྱི་ཡོད་མ་རེད། དེ་མི་ཉན་མཁན་དེ་ཚོ་ཁོ་ཡག་པོ་མི་འདུག་བསམ་ནས་ཁོང་ཁྲོ་ཡང་མེད་རེད། དེ་འདྲའི་གང་ཡང་མེད་པའི་ཐོག་ནས་འཁོར་བསྡུས་ཟེར་ན་ཆོས་གསུངས་ནས་སློབ་མ་དེ་ཚོ་བསྐྱང་གི་ཡོད་རེད། དེ་འདྲའི་བསྐྱངས་པའི་ཡོན་ཏན་ཡོད་མཁན་སངས་རྒྱས་བཅོམ་ལྡན་འདས་ཁྱེད་ལ་ཕྱག་འཚལ་ལོ་ཟེར། ཞེས་བྱ་བ་ལ་སོགས་པའི་ཡོན་ཏན་དཔག་ཏུ་མེད་པ། ད་ཞེས་བྱ་བ་ལ་སོགས་པའི་ཡོན་ཏན་ཞེས་བྱ་བ་ལ་སོགས་པ་ཚུལ་ཁྲིམས་བསྲུངས་པའི་མཐར་ཐུག་གི་ཕན་ཡོན་དཔག་ཏུ་མེད་པ་ཡོད་པར་མདོ་ལས་གསུངས་པ་ནང་བཞིན་ཐོབ་པ་ཡིན་ནོ། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས།